སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་བྱང་ཆུབ་ཐོབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཚང་མ་རྣམ་པ་ལ་བཀྲ་ཤིས་བདེ་ལེགས། ད་ལན་ང་ཚོ་འདི་ནས་བ་ལམ་གཙོ་རྣམ་གསུམ་གྱི་ངེས་འབྱུང་བཤད་པ་དེ་ནི་བ། འོ་དེ་ད་ངེས་འབྱུང་བཤད་ཡོང་དུས་ད་ག་ནང་བཞིན་བྱས་སྔོན་ལ་ཡང་ཚིག་འདི་ནི་འདི་ཞེས་བྱ། ད་ཚིག་བཞི་ཡོད་རེད། རྣམ་དག་ངེས་འབྱུང་མེད་པ་སྲིད་མཚོ་ཡི་ལབ་ཡོང་དུས་ཚིག་འདིའི་ནང་ནས་རྣམ་དག་ལབ་ཡ་འདི་དང་ངེས་འབྱུང་ལབ་ཡ་ཚིག་གཉིས་འདི་ཡོང་དུས་མང་པོ་ཞིག་བེད་སྤྱོད་མ་བཏང་བ་ཞིག་རེད། དེ་ནས་དེ་འདྲའི་དེ་ཉིད་ཤི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིན་ཀྱང་ཡུལ་ཅན་རྣམས་ལ་འདི་སྲིད་ལ་བརྐམ་པ་བརྐམ་པ་ལ་ཚིག་འདི་ཡིན། ཅི་ཞིག་ཁྱབ། ཨ་ནི་ཡུལ་ཅན་རྣམས་ཀུན་ནས་འཆིང་ཕྱིར་བའི་ཐོག་མར་ངེས་འབྱུང་བཙལ་གསུངས་པ་ལ་ཡུལ་ཅན་ཀུན་ནས་འཆིང་ལ་ཡིན་ཏེ་འཆིང་ལ་ནི་ག་ཟེར་གྱི་རེད། ད་དེ་རྣམ་དག་ཟེར་དེ་ང་ཚོ་ནམ་རྒྱུན་བེད་སྤྱོད་ཡང་ནས་ཡང་ཟེར་རྣམ་པར་དག་པ། རྣམ་པར་དག་པ་སྤུས་དག་པོ་སྐྱོན་མེད་པ་ནོར་འཁྲུལ་མེད་པ། ནོར་བ་དང་འཁྲུལ་པ་མེད་པ་སྐྱོན་མེད་པ་དེ་འདྲ་ལ་ཡང་རྣམ་པར་དག་པ་ཟེར་ཡོད་པ། ང་ཚོས་བསམ་པ་རྣམ་དག་གི་ཐོག་ནས་ལས་དོན་བྱེད་ལ་ཡང་འདི་བསམ་པ་རྣམ་པར་དག་པ་ལ་ཡང་འདི་བསམ་བློའི་ནང་ལ་ཡང་ཨ་ནི་རང་དོན་དང་གཅིག་གི་དེ་འདྲའི་གི་སྐྱོན་མེད་པ་བྱས། ལྷག་བསམ་རྣམ་དག་གི་ཐོག་ནས་གཞན་རང་བསམ་བློ་བཏང་བྱས། ལས་ཀ་བྱེད་ཀྱི་ན་ལས་ཀ་རང་ཚར་ཡག་བསམ་བཏང་མ་གཏོགས་ལས་ཀ་དེ་ཚར་ན་དངུལ་རག་ཡག་དང་ལས་ཀ་དེ་མེད་པ་དེ་འདྲའི་གི་བསམ་པ་མེད་པ་བྱས། བསམ་པ་རྣམ་དག་གི་ཐོག་ནས་ལས་ཀ་བྱེད་ལ་ཅིག་ཡོད་རེད་བ། འོ་ད་འདི་རྣམ་པར་དག་པ་ལབ་ན་འདི་ལབ་ཡོད་རེད་བ། ད་ལྟ་ང་ཚོ་ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་ནང་ནས་རྣམ་པར་དག་པ་དེ་ག་རེ་རྣམ་པར་དག་པ་ཞིག་དགོས་རེད་ན་ངེས་འབྱུང་དེ་རྣམ་པར་དག་པ་ཞིག་ངེས་འབྱུང་དེ་རྣམ་པར་དག་པ་ཞིག་དགོས་རེད་ཟེར། ཚུལ་ངེས་འབྱུང་རྣམ་པར་དག་པ་དེ་དགོས་རེད་ཟེར་ཡོང་དུས་ངེས་འབྱུང་དེ་ལ་ཡང་རྣམ་པར་མ་དག་པའི་ངེས་འབྱུང་ཅིག་ཡོད་པ་དེ་བསྟན་ཡོང་བ། ད་དེ་ག་འདྲ་ཡིན་ཞེས་ཞུ་ཞུ། བྱས་ཙང་ངེས་འབྱུང་དེ་རྣམ་པར་དག་པ་ཞིག་དགོས་རེད། གསུངས་ཡོང་དུས་ངེས་འབྱུང་ལབ་ན་ག་རེད། ངེས་འབྱུང་ལབ་ན་ཡང་ད་གིན་ནས་ཞེས་ཚིག་དེ་བསྡུས་བཞག་པ་རེད། རྣམ་དག་ཟེར་ཡ་དེ་རྣམ་པར་དག་པ་ཚིག་ལ་བསྡུས་བཞག་པ། དེ་ནང་བཞིན་ངེས་འབྱུང་ཟེར་ཡ་དེ་ངེས་པར་འབྱུང་བ། ངེས་པར་འབྱུང་བ་ལ་ཚིག་བསྡུས་བཞག་པ། ངེས་པར་འབྱུང་བ་ལ་དེ་ངེས་པར་ལབ་ཡོང་དུས་གཏན་འཁེལ་བའི་བསྡུས་བཞག་པ། ངེས་པར་དུ་རང་ངེས་པར་དུ་འགྲོ་ཐུབ་ཀྱི་རེད། བ། ང་ཚོ་ངེས་པར་དུ་ལས་ཀ་བྱེད་ཐུབ་ཀྱི་རེད། འོ་དེ་འདྲའི་གཏན་འཁེལ་བའི་བསྡུས་བཞག་པ། ངེས་པར་དུ་ལབ་ཡོང་དུས། ད་ང་ཚོས་ཡི་གེ་གི་ཐོག་ནས་བྱས་ན་གདོན་མི་ཟ་བ་ལབ་ཀྱི་རེད། གདོན་མི་ཟ་བ་ལབ་ཡ་དང་གཏན་འཁེལ་བ་ངེས་པར་དུ་ལབ་ཡ་གཅིག་པ་རེད། ད་བྱུང་བ་ལབ་ན་རག་པ་ཐོབ་པ། ཨ་ནི་གཅིག་གི་སྐྱེས་པ་དེ་འདྲའི་གི་གོ་རྒྱུ་ཡོད་རེད་བ། བྱུང་བ་ལབ་ཡ་དེ། ད་ལྟ་དེ་ཐོབ་པ་ཟེར་ཡ་དེ་གོ་དགོས་ཡོད་རེད་ཟེར་གྱི་རེད། དེ་ཡིན་དུས་ཚིག་ཡ་བསྡོམས་ན་ཏན་ཏན་ཐོབ་ཀྱི་རེད། ངེས་པར་དུ་ཐོབ་ཀྱི་རེད། བ། བྱས་ཡོང་དུས། ཏན་ཏན་དང་ངེས་པར་དུ་ཐོབ་ཡག་ག་རེ་ཐོབ་ཀྱི་རེད་ལབ་ན། འདི་རེད་བ་གོ་ས། གཏན་གྱི་ཞི་བདེ་དེ། ཞི་བདེ། བ་ག་ལ་བ། གཏན་གྱི་ཞི་བདེ་རེད། གང་དུ་ད་མྱང་འདས་ལ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ལ་ཟེར། ཐར་པ་དང་ཐམས་ཅད་མཁྱེན་པའི་ཚིག་གཞན་དག་ཞིག་ང་ཚོ་ནམ་རྒྱུན་གྱི་ཁ་སྐད་ཀྱི་ཚིག་ཏུ་བརྗོད་བཏང་ན། གཏན་གྱི་ཞི་བདེ་སོགས་ལ་འགྱུར་བ་འགྲོ་ཡ་མེད་པའི་ཞི་བདེ། འགྱུར་ལྡོག་མེད་པའི་ཞི་བདེ། Ultimate peace ལ་ཟེར་ད། Ultimate peace ལ་ཟེར། བྱས་ཙང་ངེས་པར་འབྱུང་བ། རེད་བ། ཨ་ནི definitely we attain, definitely attained ultimate peace. ངེས་པར་འབྱུང་བ་ལ་definitely attained ལ་ཞུ་བ་ཐོབ་པ། ཨ་ནི་ག་རེ་ངེས་པར་ཐུག་དགོས་ལབ་ན་ཨ་ནི་འདི་ཡིན་པ་རེད་ཟེར། Ultimately. ད་ངེས་པར་འབྱུང་བ་ཟེར་ཡའི་ཚིག་འདི་དང་མྱ་ངན་ལས་འདས་པ་ཚིག་གཉིས་གཅིག་པ་རེད། འོ་མྱ་ངན་ལས་འདས་པ་ལབ་ཡོང་དུས། མྱ་ངན་ཟེར་ཡོང་དུས། འདི་རུ་བ་ག་ས། སྡུག་བསྔལ་འདི་ག་བྱེད། འཁོར་བའི་སྡུག་བསྔལ་འདི་ག་དེ་མྱ་ངན་བྱེད། འཁོར་བའི་སྡུག་བསྔལ་འདི་ལས་ཐར་བ་ཡིན་ཙང་མྱ་ངན་ལས་འདས་པ་ཆགས་ཡོད་དོ། ད་ངེས་པར་འབྱུང་བ་ཟེར་ཡོང་དུས། འཁོར་བའི་སྡུག་བསྔལ་འདི་གའི་ལས་སྤངས་པའི་གི་ལམ་གཅིག་འཁོར་བའི་སྡུག་བསྔལ་འདི་གའི་འདི་ཚང་མ་ཟད་པའི་ལམ་གཅིག་ངེས་པར་འབྱུང་བ་ཟེར་དེ་འདྲ་ཞིག་དགོས་འདུག་ནིར་བཱ་ན། ང་ཚོ་ཐར་པ་ལ་ཡང་ནིར་བཱ་ན་ལབ་ཡོད། མྱ་ངན་ལས་འདས་པ་ཐར་པ་ནིར་བཱ་ན། ད་ལྟ་འདི་ངེས་པར་འབྱུང་བ་ལབ་ཡ་དེ་ཚིག་འདི་ང་རང་ཚོའི་གི་ལེགས་སྦྱར་སྐད་ནང་བྱས་ན་ནི་ཡ་ནམ་ཟེར། ནི་ཡ་ནམ། ནི་ཡ་ནམ་ལབ་ན་ད་ལྟ passing away། Passing away ད་ག་རེ་ passing away ལབ་ན་ང་རང་ཚོ་ passing away from suffering. Passing away from ignorance. འདི་རེད། ད་ངེས་པར་འབྱུང་བ་ལ་འདི་ཞིག་དགོས། རེད་བ། ངེས་པར་འབྱུང་བ། ད་འདི་འོག་གི་མདོ་འདི་ཚོ་ངས་འདི་ཡ་གི་སྒང་གི་ཚིག་འདི་ད་ག་ཡིན་པའི་གི་སྒྲུབ་བྱེད་འདྲ་བོ་བྱེད་ཀྱི་ཡོད། དྲང་གི་བྱས་རེད། ད་ལྟ་སྐབས་འདིའི་ངེས་པར་འབྱུང་བ་ལ་འདི་མྱ་ངན་ལས་འདས་པ། བྱས་ཙང་ཐར་པ་ལབ་ཡ་འདི་དང་། མྱ་ངན་ལས་འདས་པ་ལབ་ཡ་འདི་དང་། ཨ་ནི་འདི་རེད་ག་ས། ངེས་པར་འབྱུང་བ་ལབ་ཡ་འདི་གཅིག་པ་རེད། ད་ངེས་པར་འབྱུང་བའི་བསམ་པ། ངེས་འབྱུང་གི་བསམ་པ་ལབ་ཡོང་དུས། ད་ངེས་པར་འབྱུང་བ་ཐོབ་པ་ལ་ཡང་ངེས་པར་འབྱུང་བ་དེ་ཐོབ་པར་འདོད་པའི་བསམ་པ་ཞིག་ཡང་ངེས་འབྱུང་གི་བསམ་པ་ལབ་དགོས། འདི་ག་རེ་རེད་ལབ་ན། འཁོར་བ་ལ་ཞེན་པ་ལོག་པའི། བ། འཇིག་རྟེན་འདི་ཡི་སྲིད་པའི་ཕུན་ཚོགས་ཐམས་ཅད་ལ་ཞེན་པ་ལོག་པའི་གི་བསམ་པ་དེ་ལ་ཡང་ངེས་པར་འབྱུང་བའི་བསམ་པ། བསམ་པ་དེ་ཡོད་ན། ངེས་པར་འབྱུང་བ་ཐར་པ་དེ་ཐོབ་ཐུབ། ཐར་པ་ངེས་པར་ཐོབ་ཐུབ། བསམ་པ་དེ་མེད་ན་ཐར་པ་ཐོབ་ཡག་གི་ཐབས་ཤེས་ཡོད་མ་རེད། འོ་དེ་ཟེར་གྱི་འདུག་ཨ། དེ་བྱས་ཡོང་དུས་ངེས་པར་འབྱུང་བའི་བསམ་པ་དང་ངེས་པར་འབྱུང་བ་གཉིས་དེ་ཏོག་ཙམ་མ་འདྲ་ཡིན་ས་རེད། ད་ད་ལྟ་ང་རང་ཚོ་གི་ལམ་གཙོ་རྣམ་གསུམ་གྱི་དང་པོ་ནི་ངེས་འབྱུང་ངེས་འབྱུང་ལབ་ཡ་དེ་ངེས་པར་འབྱུང་བའི་བསམ་པ་ལ་གོ་ཞིང་ངེས་འབྱུང་གི་བསམ་པ། ངེས་འབྱུང་གི་བསམ་པ། ངེས་འབྱུང་གི་བསམ་བློ་ག་འདྲས་ཅིག་རེད་ལབ་ན། འཁོར་བའི་ཕུན་ཚོགས་ཐམས་ཅད་ལ་ཞེན་པ་ལོག་པ། Means detached, detached for all, you know, pleasure thing in samsara. འདི་རང་ཅིག་ལ་ཡང་ disgust ར། འོ་དེ་འདྲས་ཅིག་ལ་ཡང་ཨ་ནི་ངེས་པར་འབྱུང་བའི་བསམ་པ་ལབ། ཡིན་གྱི་རེད། ད་དེའི་འོག་དེ་སྲིད་ལ་བརྐམ་པ་ཡིས་ཀྱང་འདུ་བྱེད་རྣམས་ལབ་དེ་སྲིད་ལ་བརྐམ་པ་ལབ་དེ་བརྐམ་པ་ལབ་དེ་དང་གི་དེ་ཆགས་པ། Attachment. བརྐམ་པ་དང་ attachment གཅིག་པ་རེད། སྲེད་པ། རེད། སྲེད་པ། བརྐམ་པ། ཆགས་པ། ཁོ་ཚོ་དོན་དག་གཅིག་པ་རེད། འོ་དེ་རེད། དཔེ་བཞག་པ། བརྐམ་ཆགས་ཅན་ལ་ཆོག་ཤེས་མེད་ཟེར་ཡོང་དུས། བརྐམ་ཆགས་ཅན་ལ་ཆོག་ཤེས་མེད་ཟེར་ཡོང་དུས། མི་ཆགས་སེམས་ཆགས་ཞེན་ཆེན་པོ་ཡོད་དུས་འདོད་པ་ཚིམ་ཡས་རྩ་བ་ཉིད་ཡོད་མ་རེད། ཆགས་ཞེན་མི་ཆགས་ཞེན་ཆེན་པོ་ཡོད་མཁན་དེ་ལ་འདོད་པ་ཚིམ་ཡས་ཡོད་མ་རེད། ཆོག་ཤེས་མེད་ལ་འདོད་པ་ཚིམ་ཡས་ཡོད་མ་རེད། འོ་འདི་ལ་ཡོད། བརྐམ་ཆགས་ཅན་ལ་ཆོག་ཤེས་མེད་ལ། Satisfaction, satisfaction འདི་ཡོད་མ་རེད། འོ་འདི་ལ་ཡོད། ད་འདི་ནས་འཆིང་བ་ལབ་ཡོང་དུས། Bondage འདྲ་བོ་འདུག་ང་ཚོ་ bondage, bondage ལབ་ཡོང་དུས། ད་ང་ཚོ་ཐག་པ་ཅིག་བསྡམས་སོང་ན་ཐག་པ་དེ་གིས་འཆིང་བ་རེད། ཐག་པ་དེ་གིས་བཅིངས་ནས་ཨ་ནི་ཁོ་འཆིང་བ་རེད། ཁོ་ཐག་པ་དེ་གིས་དམ་པོ་ཅིག་བཅིངས་ན་ཁོ་ཐག་པའི་བར་འཆིང་བསྡད་རེད། ཐག་པའི་བར་ནས་ཐར་ས་ཡོད་མ་རེད། དམ་པོར་བཟུང་ནས་དེ་ལས་མི་ཐར་བ་ཟེར་བ་རེད། དེ་ནས་རྩ་བ་ཉིད་ཐར་ཐུབ་ཡ་མེད་པ་ཅིག་དམ་པོ་ཅིག་བསྡམས་བཞག་ན་རྩ་བ་ཉིད་ཐར་ཐུབ་ཡ་མེད་པ་ཅིག་རེད་བ། འོ་ད་འདི་ང་ཚོ་རྩ་བ་ཉིད་ནས་ཐར་མ་ཐུབ་ཡ་འདི་ག་ནས་ཐར་གྱི་ཡོད་མ། སམ་ས་ར་ནས་ཐར་གྱི་ཡོད་མ། འཁོར་བ་ནས་ཐར་གྱི་ཡོད་མ་རེད་ལབ་ཀྱི་ཡོད་བ། ག་རེ་བྱས་ནས་འཁོར་བ་ནས་ཐར་གྱི་ཡོད་མ་ལབ་ན། ལས་དང་ཉོན་མོངས་ཀྱིས་བཅིངས་ཏེ་ཡོད། ཐག་པ་གིས་ཚར་དུ་ལ་ལས་དང་ཉོན་མོངས་བཞག་ལས་དང་ཉོན་མོངས་གཉིས་ཀྱིས་ཨ་ནི་ང་རང་ཚོ་ཐག་པ་བསྡམས་པ་ནང་བཞིན་ཞིག་བསྡམས་བཞག་ཡོང་དུས་ད་ག་ནང་ལ་ཡར་སྐོར་ར་བརྒྱབ་བསྡད་རེད་མ་གཏོགས་འདི་ནས་ཡར་ཨ་ནི་ཕྱིན་ཡ་ཡོད་མ་རེད། འདི་འདུག་བ། དཔེར་ན་ང་རང་ཚོ་ བ་ཕྱུགས་ད་བ་ཕྱུགས་འཚོ་མྱོང་མཁན་ཚོ་གི་མགོ་ཚོས་ཀྱི་རེད། དཔེར་ན་རྟ་དེ་གཅིག་པ་ཡིན་གྱི་རེད། བ་ཕྱུགས་ཨ་མ་དེ་ཕ་གིར་བཞག་བྱས་སྤུ་གུ་དེ་འཚོ་སྐྱོང་བ་དེ་ཐག་པས་བཏགས་བཞག་ཡིན་ན་འོ་མ་བཞོ་དུས་འདི་ཡོང་གི་འདུག་ང་ཚོས་སྤུ་གུ་དེ་ཕར་ཟེར་ཐག་པས་བཏགས་བཞག་འཚོ་སྐྱོང་བ་དེ་བ་ཕྱུགས་ཨ་མ་དེ་འོ་མ་བཞོ་གི་འདུག་བ། ད་ཐག་པས་བཏགས་བཞག་ཡོང་དུས་སྤུ་གུ་དེ་འོ་མ་དེ་ཨ་མའི་འོ་མ་དེ་འཐུང་སྙིང་འདོད། ཨ་མའི་འོ་མ་དེ་ལ་ཆགས་བྱས་ག་རེ་བྱེད་ཀྱི་རེད། སྐོར་ར་རྒྱག་གི་རེད། ཐག་པ་དེ་ནས་ཕར་ཡོང་ཡའི་ཐབས་ཤེས་བྱས་ནས་སྐོར་ར་རྒྱབ། ཕར་སྐོར་ར་རྒྱབ། ཚུར་སྐོར་ར་རྒྱབ། ད་ལྟ་ཡིན་མཐའ་མའི་ཐབས་ཤེས་དེ་ཐག་པ་དེ་ཁོ་རང་བསྡམས་ནས་བསྡད་བཞག་ད་སྤུ་གུ། ཐག་པ་དེ་སྤུ་གུ་དེ་སྐོར་བསྡམས་བཞག་ད་ཆགས་ཡ་དེ་འོ་མ་དེ་ཆགས་ནས་ཕ་གིར་ཡོང་སྙིང་འདོད་ཀྱི་ཡོད་དེ་ཡོང་སྟངས་མ་ཤེས་བྱས་ཨ་ནི་ཐག་པས་ཁོ་རང་ཕྱིན། དེ་ནང་བཞིན་ང་ཚོ་འདོད་ཡ་འདི་ད་སྡུག་བསྔལ་ལས་ཐར་བ་ཅིག་དང་སྡུག་བསྔལ་མེད་པ་ཞིག་ཡིན་པ་རེད། ཨ་ནི་དང་དུ་ལེན་ཡ་དེ་ལས་དང་ཉོན་མོངས་དེ་ཤུགས་ཆེན་པོ་ཞིག་དང་དུ་ལེན་པ་ཡིན་ཙང་སྡུག་བསྔལ་ལས་ཐར་བ་དེ་མི་ཡི་འཆིང་བ་དེ་གསུང་གི་ཡོད་པ། འཆིང་བ་ལ་བདེ་བ་དེ། འོ་ན་དེ་འདྲའི་བྱས་ད་ནི་ང་ཚོ་གཞུང་དངོས་གཞི་བར་དུ། གཞུང་དངོས་གཞི་འདི་ད་ཚིག་ཧ་ལམ་ད་ཁྱེད་རང་ཚོས་མགོ་མ་ཚོས་པ་ཡོད་རྒྱུ་མ་རེད་བསམ་གྱི་འདུག་ཚིག་འདི། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ་ཞེས། ཐབས་མེད་པར་དོན་གཉེར་མེད་ལ་ཞེས། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་བའི་ཐོག་མར་ངེས་འབྱུང་བཙལ། འདི་ན་ཚིག་མ་གོ་བ་འདུག་པས་ཁྱེད་རང་ཚོས། ཚིག་གང་མ་འདི་ན་ཚིག་མ་གོ་བ་འདུག་པས། གོ་ས་དེ་ལྟ་ཞིག་ལམ་འགྲོ་གི་ཚིག་དེ་མང་པོ་རྩ་བ་ནས་འོང་སྟེ། ད་འདི་ནི་མ་གང་བྲིས་འདུག་ཨ། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། དེ་ཡིན་དུས་རྣམ་དག་དང་ངེས་འབྱུང་གཉིས་ང་ཚོ་འགྲེལ་བཤད་བརྒྱབ་ཚར་རེད། སྲིད་མཚོ་ལ་དེ་འགྲེལ་བཤད་བརྒྱབ་ཡོད་མ་རེད། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། ཨ་ནི་འདི་ལ་ང་ཚོ་དམིགས་བསལ་གྱི་ཚིག་འགྲེལ་བཤད་བརྒྱབ་ཡོད་མ་རེད། ཕལ་ཆེར་ཧ་གོ་བའི་བདེ་འབྲས་དོན་དུ་གཉེར་བ་ཞི་བ་ཐབས་མེད་པ། འོ། བདེ་བའི་འབྲས་བུ་ལ་ཡོད་བདེ་འབྲས་ལ་ཡོང་དུས་དོན་དུ་གཉེར་བ་ལ་ཡོང་དུས་དོན་གཉེར་བྱེད་པ། means like ཁྱེད་རང་ང་ཚོས་དོན་དུ་གཉེར་བ་ལ་ཡོང་དུས་ཨ་རེ་ལ་ཨིན་ཇི་ལ་དོན་དུ་གཉེར་བ་ལ་འདི་ལྟར་ལས་ཀ་དེ་བྱེད་སྙིང་འདོད་ནས་དེ་ལས་ཀ་དེ་བྱེད་ཡ་ལ་ཡང་འབད་བརྩོན་བྱེད་པ་དེ་ཡང་དོན་དུ་གཉེར་བ། ཞི་བ་ལ་ན་ང་ཚོ་ཞི་བ་དེ་ཞི་བདེ་ལ་ཡོད་པ། ཐབས་མེད་པ་ལ་ན་ཐབས་ཤེས་རྩ་བ་ཉིད་ནས་མེད། སྲིད་ལ་ལ་འདི་སམ་ས་ར། སྲིད་ལ་འདི་སྲིད་པ་འདི་སམ་ས་ར་བྱེད། བརྐམ་པ་ལ་ད་ནི་ཞེ་སྡང་རེད་ཆགས་པ་བྱེད། ཨ་ནི་ལུས་ཅན་རྣམས་ལ་འདི་ང་རང་ཚོ་འགྲོ་བ་མི་འདི་བྱེད། འགྲོ་བ་མི་ལ་བ་འདི་འགྲོ་བ་སེམས་ཅན་འདི་བྱེད། འཁོར་བའི་ནང་ལ་ཡང་འཁོར་བའི་གནས་ལ་འཁྱམས་བསྡད་པའི་འགྲོ་བ་སེམས་ཅན་འགྲོ་བ་རིགས་དྲུག་དེ་ག་བྱེད། ཀུན་ནས་ལ་དུས་ཕྱོགས་ཐམས་ཅད་ནས། འཆིང་ལ་དུས་བང་དུ་འཆིང་བ་བསྡམས་པ་བྱེད། ཡིན་དུས་ངེས་འབྱུང་བཙལ་སྲིད་ལ་འགྲོ་བ། འོན་ཏེ་ཚིག་འདི་གི་ཚིག་བཤད་ཚིག་འགྲེལ་འདྲ་བོ་འདི་འདི་ལས་བྱེད། ད་དོན་དག་དེ་ལ་ག་རེ་གསུང་གི་འདུག་ལབ་ན། ངེས་འབྱུང་དགོས་པའི་རྒྱུ་མཚན་འདི། ད་ངེས་འབྱུང་བཤད་ཡ་དེ་ད་ནི་འདི་ནི་མ་ངེས་འབྱུང་འགོ་ཚུགས་ཀྱི་རེད། ལམ་གྱི་རྩ་བ་གསུམ་གྱི་ནང་ལམ་གྱི་གཙོ་བོ་གསུམ་གྱི་ནང་ནས་ངེས་པར་འབྱུང་ངེས་འབྱུང་དེ་འགོ་ཚུགས་ཀྱི་རེད། ངེས་འབྱུང་དེ་ལ་ཡ་བརྟེན་པའི་གི་ཚིགས་བཅད་གསུམ་ཡོད་རེད། འོ་ཚིག་གསུམ་ཡོད་རེད། ཚིགས་བཅད་དང་པོ་དེ་གི་ངེས་འབྱུང་བཙལ་དགོས་པའི་རྒྱུ་མཚན་ག་རེ་ནས་ང་ཚོ་ངེས་འབྱུང་བཙལ་དགོས་ཀྱི་རེད། ང་ཚོ་ད་ལྟ་འགྲིག་གི་འདུག་མི་ཚེ་སྐྱིད་པོ་འདུག་མི་ཚེ་དོན་དང་ལྡན་པ་རེད། ཨ་ནི་ལྷོད་པོ་འདུག་ག་རེ་ནས་ངེས་འབྱུང་བཙལ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ད་དེ་ཁྱོད་རང་ལྷོད་པོ་ཡོད་རེད་སྐྱིད་པོ་ཡོད་རེད་དེ། ཁྱོད་རང་སྐྱིད་པོ་ཡོད་རེད་བསམ་གྱི་ཡོད་རེད་དེ་སྐྱིད་པོ་མ་རེད། དེའི་ཕྱིར་ངེས་འབྱུང་བཙལ་དགོས་ཀྱི་ཡོད་རེད། ངེས་འབྱུང་བཙལ་དགོས་པའི་རྒྱུ་མཚན་དེ་བཤད་ཀྱི་ཡོད། ད་ཨ་ན་ངེས་འབྱུང་བཙལ་དགོས་ཡས་ཀྱི་བསམ་བློ་དེ་སླེབས་བྱས། འོ་ད་ངེས་འབྱུང་ལབ་མཁན་དེ་མ་ཐོབ་ན་འགྲིག་གི་མི་འདུག་ངེས་འབྱུང་ཟེར་མཁན་གྱི་བསམ་བློ་དེ་སླེབས་དགོས་ཀྱི་ཡོད་ས་རེད། ད་དེ་ག་འདྲས་སླེབས་དགོས་རེད། ཡོང་དུས་ཨ་ནི་ཚིགས་བཅད་གཉིས་པ་དེ་ངེས་འབྱུང་སྐྱེ་བའི་ཐབས། འོ་ངེས་འབྱུང་ཁྱེད་རང་ངེས་འབྱུང་དོན་དུ་གཉེར་གྱི་ཡོད་ན་ངེས་འབྱུང་གི་བསམ་པ་ལབ་ཡས་དེ་དོན་དུ་གཉེར་གྱི་ཡོད་ན་འོ་ད་བསམ་བློ་དེ་འདྲས་དེ་འདྲས་དེ་འདྲས་བཏང་། དངོས་ཡོད་གནས་ཚུལ་ལ་དེ་འདྲ་དེ་འདྲ་དེ་འདྲ་རེད། ནེ་ཅུ་རལ་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད། བསམ་བློ་དེ་འདྲ་དེ་འདྲ་བཏང་། ཨ་ནི་ཊེག་ནིག་དེ་འདྲ་དེ་འདྲ་རེད་བ། ང་རང་ཚོའི་ཐབས་ཤེས་དེ་འདྲ་དེ་འདྲ་རེད། འདི་བྱས་པ་ཡིན་ན་ངེས་འབྱུང་སྐྱེ་གི་རེད་ལབ་ཡས་དེ་ཚིགས་བཅད་གཉིས་པ་དེ་བྱས། ད་དེ་ལག་ལེན་བྱེད་བྱས་དེ་ཉམས་ལེན་བྱས་ནས་ད་ང་ལ་ངེས་འབྱུང་སྐྱེས་པ་དང་མ་སྐྱེས་པ་ག་འདྲ་ཧ་གོ། ངས་ཉམས་ལེན་དེ་བྱས་པ་ཡིན་ན། ཁྱེད་རང་ཉམས་ལེན་བྱས་ནས་ཉི་མ་གཅིག་ལ་ཁྱེད་རང་ལ་ཡང་རྟགས་མཚན་འདྲ་པོ་དང་བསམ་བློའི་ནང་འགྱུར་བ་དེ་འདྲའི་ཡོང་གི་འདུག་ན་ངེས་འབྱུང་སྐྱེས་པ་རེད། ངེས་འབྱུང་སྐྱེས་པའི་ཚད་དེ་འདི་གསུམ་གྱི་ཐོག་ནས་གསུང་གི་འདུག་ཨ། ད་དང་པོ་དེ་ག་རེ་རེད་ལབ་ན་ང་རང་ཚོ་ངེས་འབྱུང་ག་རེ་བྱས་ནས་དགོས་ཀྱི་ཡོད་རེད། གསུང་གི་འདུག་རྣམ་དག་ངེས་འབྱུང་ངེས་འབྱུང་རྣམ་པར་དག་པ་ཞིག་མེད་པ་ཡིན་ན་གསུང་གི་ཡོད་རེད། རྣམ་དག་ངེས་འབྱུང་མེད་པ་སྲིད་མཚོ་ཡི། ངེས་འབྱུང་རྣམ་པར་དག་པ་ཅིག་མེད་པ་ཡིན་ན། སྲིད་པའི་མཚོ་དེ་ང་རང་ཚོ་འཁོར་བ་དེ་བཞག་འདི་ལས་ཐར་ཐབས་རྩ་བ་ཉིད་ནས་ཡོད་མ་རེད། སྡུག་བསྔལ་ལས་གང་ཅི་ཡང་ངས་འདི་ཟེར་ཡོད་རེད། རྣམ་དག་ཡིན་རྣམ་པར་དག་པའི་ངེས་འབྱུང་འདི་རྒྱུད་ལ་མ་སྐྱེས་བར་དུ་སྡུག་བསྔལ་ལས་ཐར་ཐབས་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས། སྡུག་བསྔལ་ལས་ཐར་ཐབས་མེད་པའི་རྒྱུ་མཚན་ག་རེ་བྱས་ནས་ཡིན་ཟེར་ན། ཚིག་འོག་མ་གསུམ་འདི་གི་འགྲེལ་བཤད་རྒྱག་རྒྱུ་མཚན་གཉིས་གསུང་གི་འདུག་དེ་འདྲའི་འདོད་ཉོན་ཞི་བའི་ཐབས་མེད་པ། གཅིག་རེད། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས་ཀུན་ནས་འཆིང་བ། རྒྱུ་མཚན་གཉིས་རེད། བྱས་ཙང་། དེ་འདྲའི་འདོད་ཉོན་ཞི་བའི་ཐབས་མེད་པ་ཟེར་ཡོང་དུས། སྤྱིར་བཏང་བདེ་བའི་འབྲས་བུ། ང་ཚོ་དགོས་ཀྱི་ཡོད་རེད། བདེ་བའི་འབྲས་བུ་དོན་དུ་གཉེར་དགོས་ཀྱི་ཡོད་རེད། འོ། བདེ་བའི་འབྲས་བུ། The result of happiness, result of peace. ང་ཚོ་འདི་དགོས་ཀྱི་ཡོད་ད། དོན་དུ་གཉེར་དགོས་ཀྱི་ཡོད་རེད། ཡིན་ནའི་འདིའི་སྐབས་དེ་ལས་དེ་འདྲའི་འདོད་ཉོན་ཞི་བ་བྱེད་དགོས་ཀྱི་ཡོད། ཞི་བ means reduced ར། ཞི་བ means like ད་མེད་པ་ཟེར་བ། མེ་བསད་ནས་མེ་ཤི་སོང་ལབ་བྱེད་པ། ང་ཚོ་ད་ལྟ་ཞི་བདེ་ཞི་བདེ་ལབ་ཡ་དེ་ག་རེ་ཞི་བདེ་རེད། སྡུག་བསྔལ་ཞི་བ། སྡུག་བསྔལ་མེད་པ་ཆགས་པ་ཡིན་ན་ཞི་བ། བྱས་ན་ཞི་བ་ལབ་ཡ་དེ་མེད་པ་ཆགས་པའི་སྐད་ཆ་ཞིག་གོ་དགོས་པ། ཡང་གཅིག་སྒྲུབ་པའི་སྐད་ཆ་ཞིག་མ་རེད། བྱས་ན་ད་ག་རེ་ཞི་དགོས་ཀྱི་འདུག་ལབ་ན། བདེ་བའི་འབྲས་བུ་དོན་དུ་གཉེར་ཡས་ཀྱི་བསམ་བློ་དེ་ཞི་དགོས་ཀྱི་འདུག་ཡིན་ན་བདེ་བའི་འབྲས་བུ་དོན་དུ་གཉེར་དགོས་མ་རེད། ང་ཚོ་བདེ་བ་དགོས་མ་རེད་ལབ་ན་དེ་མ་རེད། བདེ་བ་དགོས་ཀྱི་རེད། ཡིན་ན་ཡང་བདེ་བ་དགོས་ཀྱི་རེད། སྡུག་བསྔལ་དགོས་ཀྱི་མ་རེད་དེ། བདེ་བ་དགོས་ལས་ཁྱེད་རང་གི་བདེ་བ་དོན་དུ་གཉེར་ཡ་དེ་བདེ་བ་ཏག་ཏག་ཞིག་མ་རེད། བྱས་ཙང་བདེ་བའི་འབྲས་བུ་ལ་དེ་ཟག་བཅས་ཀྱི་བདེ་བའི་འབྲས་བུ། Happiness, unpure happiness. ར། Unpure enjoyment. འདི་ལབ་ཡོད་ད། ཡང་ག་རེ་ཟེར་ཨིན་ཇི་ནང་བསྟན་ཡོད། ད་འགྲིག་གི་འདུག་ད་ལྟ་ཡང་ནི་ང་ཚོ་གི་བདེ་བའི་འབྲས་བུ་ལ་དེ་བདེ་བའི་འབྲས་བུ་ཟག་བཅས་ཀྱི་བདེ་བའི་འབྲས་བུ། ཟག་པར་བྱེད་པ། Contentment. Contentment happy. ར། Contaminate རེད། Contaminate ཟེར། Contaminate happy. Unpure happy. འདི་ང་ཚོས་དོན་དུ་གཉེར་གྱི་ཡོད་རེད། འདི་དོན་དུ་གཉེར་བ་ཡིན་ན། འདི་ཁྱེད་རང་ལ་ཡ། འདི་unpure འདི་བདེ་བ་འདི་ཟག་བཅས་ཀྱི་བདེ་བ། འདི་བདེ་བ་བདེན་པ་ཞིག་རང་མཚན་པ་ཞིག་མིན་ཡིན་དུས། འདི་དོན་དུ་གཉེར་འདི་ལ་མགོ་འཐོམ་བསྡད་ཀྱི་ཡོད་ན་ནི། ཨ་ནི་འདི་བདེ་བ་ཏན་ཏན་ཞིག་ཐོབ་ཐུབ་ཀྱི་མ་རེད། བྱས་ཙང་ངེས་པར་ངེས་འབྱུང་གི་བསམ་བློ་མེད་ན་འདི་ལ་མགོ་འཐོམ་བསྡད་ཀྱི་རེད། འདི་འདྲའི་ཅིག་ལ་མགོ་འཐོམ་བསྡད་ཀྱི་རེད། བྱས་ཙང་བདེ་བ་ultimate peace ལ་ཐུག་ཡོད་མ་རེད། བྱས་ཙང་འདི་ལ་མགོ་འཐོམ་བསྡད་ཀྱི་ཡོད་མ་རེད། འདི་ཞི་བ་བྱེད་དགོས་རེད། འདི་ཞི་བ་དེ་ག་འདྲ་ཞིག་ལ་ངེས་འབྱུང་རེད། འདི་ལ་མགོ་འཐོམ་བསྡད་ན་ག་རེ་ཡོད་ལབ་ན་གཅིག་པ་རེད། ད་སྡུག་བསྔལ་ཡོད་ལབ་ན་ཡང་སྲིད་དོན་དག་ཞུ་ན་སྡུག་བསྔལ་ཡོད་རེད། རྒྱུ་མཚན་གཉིས་དགོས་ཀྱི་འདུག་རྒྱུ་མཚན་གཉིས་ཀ་མཐར་ཐུག་དེ་སྡུག་བསྔལ་རེད་ཟེར་ལབ་ཡོད་རེད། བདེ་བའི་འབྲས་བུ་དོན་དུ་གཉེར་བའི་བསམ་པ་དེ་ཞི་བ་བྱེད་དགོས་ཀྱི་ཡོད་རེད། འདི་ཞི་བ་མ་བྱེད་པ་ཡིན་ན་ཨ་ནི་སྡུག་བསྔལ་འབྱུང་གི་རེད། བྱས་ཙང་ངེས་འབྱུང་གི་བསམ་བློ་དེ་རྒྱུ་མཚན་འདི་ལ་བརྟེན་ནས་ངེས་འབྱུང་གི་བསམ་བློ་དེ་མ་སྐྱེས་བར་དུ་དེ་ལ་འདི་ཞི་བ་བྱེད་ཐུབ་མ་རེད། འདི་ཞི་བ་བྱེད་ཐུབ་མ་བྱས་ཙང་འདི་ཞི་བ་བྱེད་ལ་ངེས་འབྱུང་བསམ་བློ་འདུག་བྱས། བ། ཨ་ནི་སྲིད་ལ་བརྐམ་པ་ཡིས་ཀྱང་སྲིད་པ་ལབ་ན་འཁོར་བ་རེད་བ། བརྐམ་པ་ལབ་ན་ཆགས་པ་རེད་བ། འཁོར་བ་ལ་ཆགས་པ། འཁོར་བའི་ཕུན་ཚོགས་ལ་ཆགས་པ། འཁོར་བའི་ཕུན་ཚོགས་ལ་ཡིད་སྨོན་སྐྱེས་པ། Attach in some sort of precious things. དེ་ཡིན་ཙང་ཆགས་པ་ཡིན་ཙང་འདི་དོན་དུ་གཉེར་དགོས་ད། འདི་དོན་དུ་གཉེར་ན་ག་རེ་ཡོད་ལབ་ན། འདིའི་དབང་གིས་ལས་ངན་པ་བསགས་ཀྱི་ཡོད་རེད། ལས་ངན་པ་བསགས་སོང་ན་ག་རེ་ཡོད་ལབ་ན་ཨ་ནི་ཡང་བསྐྱར་འཁོར་བའི་སྡུག་བསྔལ་ནང་ཡང་ནས་ཡང་དུ་སྐྱེ། ཀུན་ནས་འཆིང་བ། འོ་ད་དེ་ཉིད་ལ་བརྟེན་ནས་ངེས་འབྱུང་བཙལ་དགོས་ཀྱི་ཡོད་རེད་ཟེར་གྱི། ངེས་འབྱུང་བཙལ་དགོས་ཀྱི་ཡོད། ངེས་འབྱུང་མ་བཙལ་ན་ག་རེ་ཡོད་ལབ་ན། བསམ་བློ་དེ་འདྲའི་གཉིས་དེ་ཡོད་རེད། ང་ཚོ་ལ་བསམ་བློ་ནོར་འཁྲུལ་ཤོར་བསྡད་པའི་བསམ་བློ་གཉིས་ཡོད་རེད། བདེ་བ་ནོར་འཁྲུལ་གྱི་བདེ་བ་ཅིག་འཚོལ་བསྡད་ཅིག་དང་། ཡང་བདེ་བ་མ་འཚོལ་བ་བྱས་དཔེ་དེ་attach ལ་སྲིད་པའི་ཕུན་ཚོགས་ལ་attach ཤུགས་ཆེན་པོ་བྱེད་བསྡད་ཅིག་གཉིས་ཡོད་རེད། བསམ་བློ་འདི་གཉིས་འགྱུར་བ་མ་བཏང་བར་དུ། ཨ་ནི་ Ultimate peace ཐར་པ་གཏན་གྱི་བདེ་བ་ཟེར་མཁན་ཐོབ་ཡ་ཡོད་མ་རེད། བྱས་ཙང་དེ་ལ་ཡ་བསམ་བློ་འདི་ཉིད་འགྱུར་བ་གཏང་དགོས་རེད། བསམ་བློ་འདི་ཉིད་འགྱུར་བ་གཏང་བ་བྱེད་པ་ལ་ངེས་འབྱུང་གི་བསམ་པ་དེ་ཡོད་ན་བསམ་བློ་འདི་ཉིད་འགྱུར་བ་གཏང་དགོས་རེད། ངེས་འབྱུང་གི་བསམ་པ་དེ་མེད་ན་བསམ་བློ་འདི་ཉིད་འགྱུར་བ་གཏང་དགོས་རེད། འོ་དེ་གསུང་གི་ཡོད་རེད། བྱས་ཙང་ད་ངས་འདི་མ་དེ་མ་ཡོང་བ་དེ་ཚིགས་བཅད་འདི་མ་དེ་ཅིག་བྲིས་པ་ཡིན། གང་ཡིན་ཟེར་ན་འདི་གསུངས། ད་ངས་དེ་བྲིས་འདུག་ཨ། བླ་མ་གོང་མ་རྣམས་ཀྱིས་ཡང་ནས་ཡང་དུ་གསུངས་པ་ནི་ང་ཚོ་སྡུག་བསྔལ་ཆེ་ཆུང་གང་ལྟར་ཡང་འདི་ལས་ཐར་བའི་ཐབས་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་བསླབ་བྱ་འདི་ཡིན་པས་ཅི་ཡོད་པ་འཚོལ། ད་འདི་ཞུ་དུས་ག་རེ་ཞུ་གི་ཡོད་ན། མི་ཚང་མར་ཞུ་གི་ཡོད་མ་རེད་བ། གང་ཡིན་ཟེར་ན། མི་སོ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 ་ལ་ཡང་སྡུག་བསྔལ་དང་བདེ་བའི་གི་ཚད་འདྲ་བོ་ཞིག་བཟོས་བཞག་ཡོད། སོ་སོའི་བསམ་བློའི་ནང་དུ། ད་དངོས་གནས་ཀྱི་བདེ་བ་དང་སྡུག་བསྔལ་ག་རེ་ཡིན་ཁོ་སྐད་ཆ་ལོགས་སུ་རེད། ད་ལྟ་སྤྱིར་བཏང་གི་བསམ་བློ་བཏང་ན་མི་སོ་སོའི་བསམ་བློའི་ནང་འདི་ངའི་བདེ་བ་ཡིན་འདི་ངའི་སྡུག་བསྔལ་ཡིན་བསམ་པའི་བསམ་བློ་ཞིག་བཟོས་ཡོད། ད་ག་རང་གི་ཚིམ་ནི། གཅིག་འདི་ལ་དཔག་པའི་གི་གཅིག་སྡུག་བསྔལ་མེད་པ་བཟོ་ཡ་དང་བདེ་བ་ཡ་ཐབས་ཤེས་བྱེད་ཡ་གི་ཁོ་རང་ཚོ་ཁོ་རང་ཚོ་ཐབས་ལམ་ཞིག་ཡོད་རེད། རེད་བ། ཆོས་ལ་ཡིད་ཆེས་མེད་མཁན་དང་ཆོས་ལ་ཡིད་ཆེས་ཡོད་མཁན་གཉིས་བཞག་པ་ཡིན་ན་ཆོས་ལ་ཡིད་ཆེས་མེད་མཁན་ཚོ་གི་ཁོ་རང་ཚོ་ཐབས་ལམ་ཞིག་ཡོད་རེད། རེད་བ། ཁོ་རང་ཚོ་ཐབས་ལམ་གང་ཡོད་པ་དེ་100%ཐམ་པ་ཐབས་ཤེས་བྱས་འགྲོ་གི་ཡོད་རེད། རེད་བ། གཅིག་འདི་བར་ཐག་ལ་གནས་བསྡད་མཁན་གང་ཟག་ག་འདྲ་ཅིག་ཡིན་ན་མི་ག་འདྲ་ཅིག་ཡིན་ན་སེམས་ཅན་ག་འདྲ་ཅིག་ཡིན་ན་མི་ག་འདྲ་ཅིག་ཡིན་ན་གང་ལྟར་ཡང་ཉིན་སོ་སོའི་གི་བདེ་བ་འཚོལ་ཡ་དང་སོ་སོའི་གི་སྡུག་བསྔལ་མེད་པ་བཟོ་ཡ་ཐབས་ཤེས་རེ་རེ་ཡོད་རེད། འདི་ལ་འབད་བརྩོན་ཚ་བོ་འདི་ཞུ་གི་ཡོད། ད་ད་རིང་ང་ཚོ་འདི་དམིགས་བསལ་ག་རེ་ལབ་ན་འདི་ཐབས་ཤེས་འདི་ཆོས་ལ་ཡོད་པ་ཡིད་ཆེས་ཡོད་པ་རེད། ད་ཆོས་བྱེད་ན་ད་འདི་ཐབས་ཤེས་འདུག་སྡུག་བསྔལ་འདི་ལས་མེད་པ་བཟོ་ཡའི་ཐབས་ཤེས་འདུག་ཆོས་མ་བྱེད་ན་སྡུག་བསྔལ་འདི་ལས་མེད་པ་བཟོ་ཡའི་ཐབས་ཤེས་མི་འདུག་བྱས་ཙང་ད་ཡིད་ཆེས་འདི་སངས་རྒྱས་ཆོས་དཀོན་མཆོག་གསུམ་རེད་བ། དགེ་འདུན་ཞི་བདེ་ལ་ཡོད་པ་ཡིད་ཆེས་ཡོད། སྡུག་བསྔལ་འདི་མེད་པ་བཟོ་ཡ་དེ། དེ་ཚོ་གསུམ་ནུས་པ་ཆ་ཚང་དེ་ཚོ་གསུམ་ལ་འདུག་འདིའི་ནང་ནས་ཀྱང་ཡང་དག་པའི་ཆོས་དམ་པའི་ཆོས་དེ་ལ་ཡང་ནུས་པ་ཆ་ཚང་འདུག་བསམ་ནས་ཡིད་ཆེས་བྱེད་མཁན་ཚོ་གིས་ད་དེ་ལ་སྐད་ཆ་ཡོད་རེད། དེ་འདྲ་ཡིད་ཆེས་ཡོད་མཁན་ཡོད་རེད། སྡུག་བསྔལ་མེད་པ་བཟོ་ཡ་ལ་ཡང་ཆོས་ཀྱི་དམ་པའི་ཆོས་མ་གཏོགས་ལམ་ཁ་མི་འདུག་རེད་བ། ད་དེ་ཚོ་རིག་པ་བཏང་གི་ག་རེ་ལབ་ན། དངུལ་དཔལ་འབྱོར་གྱིས་སྡུག་བསྔལ་མེད་པ་བཟོ་ཐུབ་མི་འདུག་གཏམ་སྙན་གྲགས་ཀྱིས་སྡུག་བསྔལ་མེད་པ་བཟོ་ཐུབ་མི་འདུག་ཚོར་ལོངས་སྤྱོད་ཀྱིས་སྡུག་བསྔལ་མེད་པ་བཟོ་ཐུབ་མི་འདུག་བ། གཟུགས་པོ་ཐང་ཐང་གིས་སྡུག་བསྔལ་མེད་པ་བཟོ་ཐུབ་མི་འདུག་བསམ་བློ་ཐང་ཐང་ཡིན་ནའི་སྡུག་བསྔལ་མེད་པ་བཟོ་ཐུབ་མི་འདུག་ཡིན་དུས་ད་སྡུག་བསྔལ་མེད་པ་བཟོ་ཡ་དེ་ཆོས་ནས་གསུངས་པ་ནང་བཞིན་གྱི་ལག་ལེན་བསྟར་བ་ཡིན་ན་སྡུག་བསྔལ་མེད་པ་བཟོ་ཐུབ་ས་རེད། འདི་མ་གཏོགས་མི་འདུག་བསམ་ནས་ཡིད་ཆེས་ཡོད་པ་དེ་ཚོ་གིས་ད་ག་རེ་བྱེད་ཀྱི་ཡོད་རེད། སྡུག་བསྔལ་མེད་པ་བཟོ་ཡའི་ཐབས་ཤེས་ལ་ཡ་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད་བ། འདི་ཞུ་ཡོད་ད། ཆོས་གང་ཐུབ་བྱེད་བཞིན་ཡོད་གསུངས་ཡོད་དེ་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད། ཧའི་སེ་ནི་ཡིད་ཆེས་ཡོད་ད་དེ་ལ་ཡིད་ཆེས་ཡོད། ད་ཡིན་ན་ཡང་ནོར་འཁྲུལ་ཅིག་ག་རེ་ཤོར་གྱི་ཡོད་རེད་མང་ཚོགས། ཆོས་ལ་ཡོད་པ་ཡིད་ཆེས་ཡོད་མཁན་ཚོས་ཀྱིས་ཆོས་ཉམས་ལེན་བྱེད་པ་དེ་ཆོས་དེ་ཆོས་སུ་སོང་བ་ཅིག་ཆོས་དེ་ཆོས་ཆགས་པ་ཅིག་དགོས་ད། བྱས་ན་དཔེར་ན་འདམ་བག་གི་བུམ་པ་བཟོ་གི་ཡོད་ན། མོག་འདྲ་པོ་བཟོ་གི་ཡོད་ན། མོག་དེ་མ་ཆགས་བར་དུ་འདམ་བག་གི་བཟོ་ལྟ་བཟོས་བསྡད་པ། ད་ནི་མོག་དེ་འདམ་བག་དེ་མོག་ཆགས་སོང་ན་ཨ་ནི་ང་འགྲོ་དགོས། དེ་མ་ཆགས་བར་དུ་དེ་འདྲ་བཟོ་དགོས་ཟེར་ན། མཚམས་མཚམས་བཟོ་སྟངས་མ་ཤེས་བྱས་འདམ་པའི་མོག་འདམ་བག་དེ་མོག་བཟོ་ཡས་ཀྱི་རྒྱུ་རེད་དེ། མོག་ཁ་ལོ་ང་ཚོ་དེ་ཕོར་པ་བཟོ་ཡས་ཀྱི་རྒྱུ་རེད་དེ་ཕོར་པ་ཆགས་ཐུབ་ཀྱི་མེད་པ་རེད། དེ་ནང་བཞིན་བྱས་ནས། ཆོས་འདི་ཆོས་སུ་སོང་བ་ཅིག་དགོས་ཀྱི་ཡོད་རེད། འདི་གསུངས་ཡོད། ཆོས་བྱེད་པ་གཅིག་པུ་ཆོས་ཡིད་ཆེས་ཡོད་པ་གཅིག་པུ་ཕན་གྱི་མ་རེད། ཆོས་བྱེད་དགོས་ཀྱི་ཡོད་རེད་བྱས། ཆོས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་དེ་རེད། ད་ཡང་ཆོས་ཉམས་ལེན་བྱེད་པ་ཙམ་གྱིས་ཡང་ཕན་གྱི་མ་རེད། ཆོས་ཉམས་ལེན་བྱེད་པ་དེ་ཆོས་དང་ཏག་ཏག་འགྲོ་ཐུབ་པ་ཅིག་དགོས་རེད། ཆོས་ཆོས་སུ་སོང་བ་ཅིག་ཆོས་ཆོས་སུ་སོང་བ་དེ་འགྲོ་ཐུབ་པ་ཡིན་ན། ཨ་ནི་ཆོས་བྱེད་པའི་གོ་ཆོད་པ། ཡིད་ཆེས་བྱེད་པའི་གོ་ཆོད་པ། མ་གཏོགས་ཡིད་ཆེས་ཡོད་པ་གཅིག་པུ་གིས་སྡུག་བསྔལ་ལས་ཐར་ཐབས་ཡོད་མ་རེད། ཡང་ཉམས་ལེན་བྱེད་པ་ཙམ་གྱིས་སྡུག་བསྔལ་ལས་ཐར་ཐབས་ཡོད་མ་རེད། ཉམས་ལེན་མ་གནང་བ་ཞིག་བྱེད་དགོས་རེད་བ། ཡིད་ཆེས་བྱེད། དེ་ལ་བརྟེན་ནས་ཉམས་ལེན་མ་གནང་བ་བྱེད་དགོས་རེད། ཉམས་ལེན་མ་གནང་བ་བྱས་ན་ཆོས་ཆོས་སུ་འགྲོ་གི་རེད། དེ་མ་གཏོགས་ཆོས་བྱེད་དཀའ་ལས་བརྒྱབ་ཡིན་ནའི་འདི་ཆོས་སུ་མ་སོང་བ་ཡིན་ན། ཨ་ནི་ཡང་ཏག་ཏག་ཅིག་ཡང་ནི་ཏག་ཏག་བྱེད་ཀྱི་ཡོད་མ་རེད་གསུངས་ཡོད། འོ་འདི་ཞུ་གི་ཡོད་ད་དེ། ཆོས་སུ་སོང་མ་སོང་ཐེ་ཚོམ་རེད་གསུངས་ཡོད་དུས་ད། ང་ཚོས་ཆོས་བྱས་ཏེ་ང་ཚོས་ཆོས་བྱས་ཏེ་ང་ཚོ་ཆོས་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། དོགས་པ། ཆོས་ཏག་ཏག་ཅིག་འགྲོ་གི་ཡོད་རེད་འགྲོ་གི་ཡོད་མ་རེད། འདི་ཐེ་ཚོམ་རེད་ད་ག་ཅེ་ཡིན་རེད་བ། ཞོགས་ཀས་ཡར་ལངས་ནས་ཡོན་ཆབ་ཕུལ་ཕྱག་འཚལ་བ་ནས་བཟུང་ནས་དགོང་དག་མར་མ་ཉལ་བར་དུ་སོ་སོའི་ཆོས་ཉམས་ལེན་ག་འདྲ་ཞིག་བྱེད་པ་ཡིན་ནའི། ཐ་ན་རྦད་དེ་ཉི་མ་ཉིན་གང་ཁ་འདོན་བྱེད་བསྡད་པ་ཡིན། འདི་ཆོས་སུ་ཏག་ཏག་འགྲོ་གི་རེད་འགྲོ་གི་མ་རེད་ལབ་ན། ལམ་སང་ཐག་ཆོད་པའི་ཐོག་ནས། ཆོས་སུ་འགྲོ་གི་རེད་ག་རེ་བྱས་ནས། འདི་ཆོས་རེད་བ། ཁ་འདོན་བྱེད་ཀྱི་འདུག་བ། ཡོན་ཆབ་ཕུལ་གྱི་འདུག་ཡག་པོ་བྱེད་ཀྱི་འདུག་བ། འདི་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཉི་མ་ཉིན་གང་དཔེ་ཆ་འདོན་གྱི་འདུག་བ། ཡིན་དུས་ཆོས་བྱེད་ཀྱི་འདུག་ལབ་པ་ཡིན་ཆོས་བྱེད་ཀྱི་ཡོད་ད། ནི་ཆོས་བྱེད་པ་དེ་ཆོས་སུ་འགྲོ་གི་ཡོད་མ་རེད། དཔེར་ན་ཡོད་རེད་བ། ང་རང་ཚོ་རེ་པུ་ཊེ་ཤན་ཡག་པོ་རག་ཡ་ཆེད་དུ། ང་ཚོ་མིང་ཡག་པོ་རག་ཡ་ཆེད་དུ། ཀློག་གི་ཡོད་ད། ཉི་མ་ཉིན་ཆོས་འདོན་གྱི་ཡོད། ག་རེ་ད་གོལ་འདི་ག་རེ་དགོས་ཀྱི་ཡོད་རེད། ང་ཚོ་དམིགས་ཡུལ་འདི་ག་རེ་རེད། མི་འདི་ཆོས་ཞེ་པོ་ཀློག་ཡག་པོ་ཞེ་པོ་བྱེད་སོང་ཡ། ཉི་མ་ཉིན་གང་ཆོས་བྱེད་པ་དེ་ཆོས་བྱས་པའི་བདེ་བ་ཅིག་རེད་མ་གཏོགས་ཆོས་དེ་ཆོས་སུ་སོང་ཡོད་མ་རེད། བ། བྱས་ན་ཐེ་ཚོམ་རེད་ལབ་ཞུ་ཡས་དེ་རེད། ཡང་ཁ་ཤས་དུས་ཚོད་ཆུང་ཆུང་ཞིག་མ་ཞིག་མེད་པ་ཡིན་ནའི་སྐར་མ་5་ཡིན་ནའི་བསམ་པ་རྣམ་དག་གི་ཐོག་ནས། དཔེར་ན་ཐར་པ་ཐམས་ཅད་མཁྱེན་པ་ཐོབ་པའི་བསམ་བློ། ཡང་ན་བསམ་པ་རྣམ་དག་གི་ཐོག་ནས་ཉོན་མོངས་དང་ལས་ཉོན་མོངས་མེད་པའི་བསམ་བློ་ཡོད་པའི་ཐོག་ནས་གཅིག་གི་སྐར་མ་5་ཅིག་དཔེ་ཆ་ལྟ་ཀློག་བྱེད་པ་ཡིན་ནའི་སྐར་མ་5་ཅིག་གོ་གི་འདུག་ད་འདི་ཆོས་སུ་སོང་། རེད་བ། ཡང་འདི་འདྲའི་བསམ་བློ་མེད་པ་ད་གིན་ཞུས་པ་ནང་བཞིན་བྱས་ནས་སོ་སོ་གི་གཏམ་སྙན་གྲགས་དང་། ལོངས་སྤྱོད་རག་ཡ་གི་ཆེད་དུ། ཨ་ནི་ཅིག་ཆོས་བྱེད་ཉི་མ་ཉིན་གང་ཆོས་བྱེད་བསྡད་པ་ཡིན་ན་ཆོས་སུ་སོང་མ་སོང་ཐེ་ཚོམ་རེད། དཔེར་ན་ཡོད་པ་ང་ཚོ་རྡོ་རྗེ་གདན་འདི་པ་གནས་སྐོར་ཕེབས་དུས། གཡས་གཡོན་འདི་པ། ཞལ་འདོན་སྐྱོར་དོགས་པ་རྒྱག་དེ་ག་མང་ཤུགས་ལ་བཏང་དེ་ནི། ད་འདི་ཚོ་ཚང་མ་སྡུག་ཅག་རེད་ད་ལབ་ཐུབ་མ་རེད། དངོས་གནས་དྲང་གནས་འདི་ཚོ་ནང་བསམ་བློ་བདེ་བ་ཡོད་ཚིག་རེད། ནས་སྤྱི་ཡོངས་ཀྱི་ལྟ་ཚུལ་བྱས་ན། ཁོང་ཚོས་དངུལ་དང་དུ་ལེན་བྱས། རེད་བ། དངུལ་དང་དུ་ལེན་བྱས་ཨ་ནི་ཉི་མ་ཉིན་གང་སྒྲོལ་མ་སྐྱོར་ཉི་མ་ཉིན་གང་མ་ཎི་འདོན་ཉི་མ་ཉིན་གང་གཅིག་ཆོས་ར་ཅིག་ཀློག་འདུག་པ། བསམ་བློ་དེ་དངུལ་རང་ལ་འགྲིག་ཚར་ད་དངུལ་ག་ཞིག་འདུག་ཁ་ཤས་ག་ཞིག་འདུག་ང་ཚོ་མཐོང་སོང་། ཉི་མ་ཉིན་གང་ཡིན་ག་དེ་ཞལ་འདོན་སྐྱོར་ཞལ་འདོན་སྐྱོར་དངུལ་མི་དངུལ་འདྲེ་དངུལ་དེ་དེ་དགོས་ན་མང་པོ་ཆགས། ཆང་འཐུང་མཁན་དེ་ཡིན་ནའི་སྡུག་ཅག་རེད་ལབ་ཐུབ་ཡ་ཡོད་མ་རེད། མི་ག་འདྲ་ཡིན་ན་ཡིན་ནའི་བྱེད་སྟངས་ཐོག་ནས་ཡིན་དེ་ཡོང་གི་ཡོད་ནི་མི་ཁ་ཤས་ཀྱིས་ཁོ་ཚོ་ཕ་གི་ཉི་མ་ཉི་མ་དཔེ་ཆ་ཀློག་གི་ཡོད་རེད་པས། པས་འདི་ཚོ་རྫུན་མ་རེད་ལབ་སྨྱུག་བཞག་ཡོད། འདི་ང་ཚོ་ད་ག་རེ་ཧ་གོ་ཨིག་ནོ་རེན་སི་ཧ་གོ། འདི་རྫུན་མ་རེད་ལབ་སྣང་མེད་བཏང་བཞག་ཡ་དེ། ང་ཚོའི་བསམ་བློའི་ནང་ཁོ་ཚོ་ཆོས་བྱེད་ཀྱི་ཡོད་རེད་དེ་ཆོས་ཆོས་སུ་འགྲོ་བ་ཞིག་བསམ་བློ་འཁོར་གྱི་ཡོད་མ་རེད། དེ་ཚོ་ཆོས་བྱེད་པ་དེ་པེ་ཤག་གི་དོན་དག་བྱེད་པའི་བསམ་བློ་འཁོར་གྱི་ཡོད་རེད། འོ་འདི་ནང་བཞིན་ཡིན་ན་སོ་སོ་རང་ཉིད་ཡིན་ནའི་ཆོས་ཆོས་སུ་འགྲོ་བ་ཞིག་དགོས་ཀྱི་ཡོད་རེད། མ་གཏོགས་ཆོས་བྱེད་པ་ཙམ་གྱིས་ཕན་གྱི་མ་རེད། ད་ནི་ཆོས་ཆོས་སུ་འགྲོ་མ་འགྲོ་གི་མཚམས་དེ་ག་འདྲ་བཞག་སྤྱིར་བཏང་འདི་ངས་དེ་བ་ན་བཀའ་གདམས་པའི་གི་ནང་ནས་གསུངས་པའི་བཀའ་གདམས། དྲན་དྲན། བཀའ་གདམས་དགེ་བཤེས་དེ་འདྲས་གསུངས་དེ་ནས་དྲངས་བྱས་ཞུས་ཡིན་པ། ཆོས་དང་ཆོས་མ་ཡིན་པའི་ས་མཚམས་ལ། ཟེར་ན་ཆོས་ཆོས་སུ་འགྲོ་བ་ལ་ཡིན་ཏེ། ག་རེ་བྱས་པ་ཡིན་ནའི་ཉམས་ལེན་ག་རེ་བྱས་པ་ཡིན་ནའི་རེད། མཆོད་པ་ཅིག་ཕུལ་བ་ཡིན་ནའི་རེད། སྤོས་ཅིག་ཕུལ་བ་ཡིན་ནའི་རེད། ཡང་ན་ཅིག་སྒོམ་ཅིག་བརྒྱབ་པ་ཡིན་ནའི། སྒོམ་བརྒྱབ་པ་འདི་དང་ཡོན་ཆབ་ཕུལ་བ་འདི་གི་དགེ་བ་འདི། སོ་སོས་ཀྱི་ལས་ངན་པ་བསགས་བཞག་པ་དེ་མེད་པ་བཟོ་ཡ་དེ་དང་། སོ་སོས་ཀྱི་ལས་ངན་པ་བསགས་བཅུག་མཁན་གྱི་ཉོན་མོངས་གཉིས་དེ་མེད་པ་བཟོས་ཐུབ་ན་ཆོས་ཆོས་སུ་འགྲོ་ཟེར། ད་འདི་མེད་པ་བཟོ་ཡ་གི་རྒྱུ་ལ་བེད་སྤྱོད་བཏང་བ་ཡིན་ན། ཁ་ཐུག་དེ་མེད་པ་བཟོ་ཐུབ་དགོས་ཡ་ཡོད་མ་རེད། བསམ་བློའི་ནང་ནས་འདི་མེད་པ་བཟོ་དགོས་ཀྱི་འདུག་འདི་མེད་པ་བཟོ་ཡའི་ཆེད་དུ། ང་སྡིག་བཤགས་བྱེད་དགོས་ཀྱི་འདུག་ཕྱག་འཚལ། འདི་མེད་པ་བཟོ་ཡའི་ཆེད་དུ་ང་སྒོམ་རྒྱག་དགོས་ཀྱི་འདུག་ལབ་པ་ཡིན་ན་ད་འདི་ཆོས་ཆོས་སུ་འགྲོ་བ་རེད། གང་ཡིན་ཟེར་ན། ཆོས་ཟེར་མཁན་གྱི་རྒྱུ་མཚན་ཆོས་ཟེར་མཁན་གྱི་དོན་དག་ཁོ་རང་བསྒྱུར་བཅོས་བཏང་བ་ཅིག་དང་ཨ་ནི་བཅོས་བསྒྱུར་བྱས་པ་ཅིག་ལ་གོ་དགོས་རེད་གསུངས་འདུག་བྱས་ཙང་ བཅོས་བསྒྱུར་བྱེད་ཀྱི་ཕྱིར་འདི་རུ་བ། སྟ་རེ་འདི་སྟ་རེ་དཔེར་ན་སྟ་རེ་བྱས་ན་འདི་རྒྱུ་མཚན་ག་རེ་ལབ་ན་ཁོ་གི་ཤིང་བཅད་དེ། སྟ་རེ་གི་ཤིང་བཅད་པ་ལ་སྟ་རེ་ཁོ་རང་གི་ཤུགས་གཞུས་པ་ཙམ་གྱིས་ཤིང་བཅད་ཐུབ་ཀྱི་ཡོད་མ་རེད། བ། སྟ་རེ་ཁ་རྣོ་པོ་དགོས་ཀྱི་ཡོད། སྟ་རེ་ཁ་རྣོ་པོ་ཡོད་པའི་ཐོག་ནས་གཞུས་པ་ཡིན་ན་ཤིང་སྟ་རེ་ཤིང་བཅད་བེད་སྤྱོད་ཤིང་བཅད་ཡིན་པ་ནང་བཞིན་བྱས་ནས་ཤིང་བཅད་ཐུབ་པ་རེད། བྱས་ཙང་ཤིང་བཅད་ཡིན་པ་ཙམ་གྱིས་ཕན་གྱི་མི་འདུག་ཨ། ཤིང་བཅད་ཐུབ་པ་ཅིག་དགོས་ཀྱི་འདུག་འདི་ནང་བཞིན་བྱས་ནས་ཆོས་བྱེད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ཆོས་ཆོས་སུ་འགྲོ་ཐུབ་པ་ཅིག་དགོས་ཀྱི་འདུག་ཆོས་ཆོས་སུ་འགྲོ་ཐུབ་མ་ཐུབ་དེ་ད་ཉོན་མོངས་ཉུང་དང་ཡང་ན་ཉོན་མོངས་མེད་པ་བཟོ་ཡ། ལས་ངན་པ་མེད་པ་བཟོ་ཡ་བཟོ་ཐུབ་པ་ཡིན་ན་ད་ཆོས་ཆོས་སུ་འགྲོ། བསམ་བློ་དེ་འདྲའི་གི་ཐོག་ནས་བྱེད་པ་ཡིན་ན་ཆོས་ཆོས་སུ་འགྲོ། དེ་མ་གཏོགས་ཆོས་ཆོས་སུ་འགྲོ་གི་མ་རེད། འོ་དེ་གསུངས་ཡོད་རེད། ད་རང་གིས་ཆོས་བྱེད་མིན་བརྟག་དཔྱད་བྱས་ན་ཡང་འདི་ནང་བཞིན་བྱེད་ཐུབ་མིན་གྱི་བརྟག་དགོས་གསུངས་པ་ཞུ་ཡ་དེ་འདི་རེད། སོ་སོའི་ནང་གི་སོ་སོ་བརྟག་དཔྱད་བྱེད་དགོས་ར་ད། ད་ཆོས་ཆོས་སུ་འགྲོ་བ་ཅིག་བྱེད་དགོས་རེད་ལབ་ཀྱི་འདུག་ད་ཆོས་ཆོས་སུ་འགྲོ་བ་ཅིག་བྱེད་དགོས་ན། ངེད་ཀྱིས་ད་ལྟ་བྱས་ཆོས་ཆོས་སུ་འགྲོ་བ་ཅིག་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་སོ་སོ་བརྟག་དཔྱད་བྱེད་དགོས། བརྟག་དཔྱད་བྱས་ནས་བསམ་བློ་གང་བཏང་བ་རེད། ཉོན་མོངས་མེད་པ་བཟོ་ཡ་ལ་ཐབས་ཤེས་བྱེད་ཀྱི། སོ་སོས་ཀྱི་ད་ལྟ་བར་དུ་ལས་ངན་པ་མང་པོ་ཞིག་བསགས་ཤག་དེ་དེ་མེད་པ་བཟོ་ཡ་ལ་ཐབས་ཤེས་བྱེད་ཀྱི། བྱས་ཙང་ཁ་སང་ཞུས་པ་ནང་བཞིན་བྱས། ཉོན་མོངས་མེད་པ་བཟོ་ཡ་གི་ཚབ་ལ་ཡ་ཆོས་ཀྱི་ཉོན་མོངས་གོང་འཕེལ་དུ་འགྲོ། དཔེ་ཆ་ཞེ་པོ་ཤེས་སོང་ན་མཁས་པ་ཡིན་ལ་ང་རྒྱལ་སྐྱེས་ན། ཆོས་ལ་བརྟེན་ནས་ཉོན་མོངས་གོང་འཕེལ་དུ་འགྲོ། ཆོས་ཆོས་སུ་འགྲོ་ཡ་མེད། དཔེ་ཆ་ཡག་པོ་ཤེས་སོང་ན་ང་རྒྱལ་སྐྱེ་གི་འདུག་མི་ལ་སྣང་ཆུང་བཏང་ཡ་དང་། མཐོང་ཆུང་བཏང་ཡ་དང་། ཞེ་པོ་ཤེས་ཡོན་དོན་དུ་བྱས་བཅུག་གི་འདུག་འདི་ཆོས་ཆོས་སུ་འགྲོ་ཡ་མ་རེད་གསུངས་ཡོད། ཆོས་ཉོན་མོངས་རྒྱུ་ལ་སོང་བ་རེད་མ་གཏོགས་ཆོས་ཉོན་མོངས་མེད་པ་བཟོ་ཡ་འགྲོ་མི་འདུག་ཅི་ལྟར་ཆོས་ཆོས་སུ་འགྲོ། ཇི་ལྟར་འདིའི་བརྟག་དཔྱད་བྱེད་དགོས། སོ་སོ་ནས་མི་བརྟག་དཔྱད་བྱེད་དགོས། ངས་ཆོས་འདི་བྱས་ནས་འདི་ཉོན་མོངས་འདི་མེད་པ་བཟོས་འདུག་བཟོས་མི་འདུག་ལས་ངན་པ་འདི་དག་ཐུབ་འདུག་འདིས་ཉོན་མོངས་མེད་པ་བཟོ་ཡ་དེ་ལས་ངན་པ་དག་ཡ་གི་རྒྱུ་ལ་འགྲོ་ཐུབ་པ་ཡིན་ན་ད་འདི་ཆོས་ཆོས་སོང་བ་རེད། འདིའི་རྒྱུ་ལ་འགྲོ་ཐུབ་མི་འདུག་ན་ཆོས་ཆོས་སོང་བ་རེད། ད་འདི་འགྲོ་ཐུབ་མི་འདུག་གཙོ་བོ་འདི་ག་བ་ལ་རག་ལས་ཀྱི་འདུག་ལབ་ན་ཀུན་སློང་ལ་རག་ལས་ཀྱི་རེད་གསུངས་ཡོད། སོ་སོའི་བསམ་བློ་བཏང་སྟངས་ལ་རག་ལས། བསམ་བློའི་ནང་ངེས་པར་དུ་ཚང་དགོས་ཀྱི་ཡོད། རང་གིས་ཞུས་པ་ནང་བཞིན་བྱས་དངུལ་གྱི་དོན་དག་ལ་ཡང་ཆོས་བྱེད་པ་ཡིན་ན་བསམ་བློ་བཏང་སྟངས་དེ་དངུལ་དོན་དུ་ཡོད་སོང་ཨ། བསམ་བློའི་ནང་དངུལ་དགོས་ཀྱི་ཡོད་དེ་ཡོད་དེ་ཅིག་ཡོད། ད་བསམ་བློའི་ནང་ལ་ཡིན་ན་ངས་ད་ལྟ་བར་དུ་སྡིག་པ་ཞེ་པོ་ཅིག་བསགས་ཚར་སོང་། ད་སྡིག་པ་འདི་གི་འབྲས་བུ་ལ་ཡང་ང་སྡུག་བསྔལ་མ་འདུག་ང་མ་ཤི་གོང་ནས་སྡིག་པ་འདི་བཤགས་མ་ཐུབ་ན་རྩ་བ་ཉིད་འགྲིག་གི་མི་འདུག་བསམ་བྱས། ཨ་ནི་བྱེད་པ་ཡིན་ན་ཆོས་ཆོས་སོང་རེད། ད་ལྟའི་ཆ་ལ་ང་ལ་མ་སྐྱིད་པ་བཟོ་མཁན་འདི་གས་འདི་ཉོན་མོངས་འདི་གས་འདི་རེད། ཉོན་མོངས་འདི་གས་འདི་ཆོས་ནས་གསུངས་པ་ནང་བཞིན་གྱི་ཉམས་ལེན་ཅིག་མེད་པ་བཟོས་ཐུབ་ན་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡིན་ཟེར་ནས་ཆོས་ཉམས་ལེན་བྱེད་པ་ཡིན་ན་ཆོས་ཆོས་སོང་། འོ་ད་འདི་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལྟ་རྒྱུ་རེད་བ། ཀུན་སློང་གི་ཐོག་ནས་བསམ་བློའི་ཐོག་ནས་ཕར་ཚུར་འགྱུར་བ་བཏང་ཡོད་རེད་བ། བྱས་ན་ང་རང་ཚོ་ད་ལྟ་དམིགས་ཡུལ་འདི་ཐར་པ་དང་ཐམས་ཅད་མཁྱེན་པ་ལ་བཞག་པ་ཡིན་ན། ཆོས་ཆོས་སུ་འགྲོ་མ་འགྲོ་གི་བསམ་བློ་འདི་ངེས་འབྱུང་ལས་འགོ་ཚུགས་ཀྱི་ཡོད་རེད། གང་ཟག་འདི་ལ་ངེས་འབྱུང་གི་བསམ་བློ་ཅིག་ཡོད་ན། ཨ་ནི་ཕ་གིའི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་རྒྱུར་འགྲོ། གང་ལྟར་ཡང་ཉོན་མོངས་མེད་པ་བཟོ་ཡ་རྒྱུར་འགྲོ་ཡ་དང་ལས་ངན་པ་མེད་པ་བཟོ་ཡ་རྒྱུར་འགྲོ་ཐུབ་ཡོད། ངེས་འབྱུང་གི་བསམ་པ་ཅིག་མེད་པ་ཡིན་ན། དེ་གིས་ག་རེ་ཉི་མ་ཉིན་གང་ཆོས་ལོ་མི་ཚེ་གང་ཚང་ཁོ་རང་ཆོས་བྱེད་པ་ཡིན་ན། འདིས་ཉོན་མོངས་མེད་པ་བཟོ་ཡ་དང་ལས་ངན་པ་མེད་པ་བཟོ་ཡ་རྒྱུ་ལ་འགྲོ་ཐུབ་ཡོད། བྱས་ཙང་ངེས་འབྱུང་གི་བསམ་པ་ཡོད་དགོས། ད་ལས་ངན་པ་རང་ད་ལྟ་རྒྱུ་རེད། ད་ལྟ་ལས་ངན་པ་ལས་དག་མ་དག་གི་ངེས་འབྱུང་གི་བསམ་པ་རང་དགོས་མ་དགོས་ལྟ་རྒྱུ་རེད། ད་ཆ་ཉོན་མོངས་མེད་པ་བཟོ་ཡ་ལ་ཡང་ངེས་འབྱུང་གི་བསམ་པ་དེ་མེད་ན་ཨ་ནི་ཉོན་མོངས་མེད་པ་བཟོ་ཡ་རྒྱུ་འགྲོ་གི་ཡོད་མ་རེད། ཐ་ན་འགོ་བཙུགས་ས་དེ་ངེས་འབྱུང་གི་བསམ་པ་ལ་ནས་འགོ་བཙུགས་རེད། འདི་ཞུ་གི་ཡོད་བ། ངེས་འབྱུང་བསམ་པ་དང་གི་ཚིག་འགྲེལ་དེ་དང་གི་ཞུས་པ་ནི་དོན་ཚན་དེ་དོན་ངེས་འབྱུང་བསམ་པ་ལ་ག་རེ་ལབ་ཀྱི་ཡོད་རེད། སོ་སོ་ལ་སྔོན་མ་ནས་སོ་སོ་ལ་རང་ཉིད་ལ་སྙིང་རྗེ་བྱེད་པ་ངེས་འབྱུང་ལ་ཞུས་ཡོད་རེད། ད་དེ་ཚིག་དེ་དང་གི་ཞུས་པ་ནི་ཞུས་ཡོད། འོ་དེ་རེད། ད་དེ་འདྲའི་གི་ངེས་འབྱུང་དེ་ངེས་འབྱུང་རྣམ་པར་དག་པ་ཞིག་དགོས་རེད་གསུངས་ཡོང་དུས་ངེས་འབྱུང་རྣམ་པར་དག་པ་མ་ཡིན་པ་དེ་ག་རེ་ཡོད་ན་ངེས་འབྱུང་ཀུན་བཟོས། ང་ཚོ་ངེས་འབྱུང་ཀུན་བཟོས་རེད། ངེས་འབྱུང་ཀུན་བཟོས་ཟེར་ཡོང་དུས། དེ་ནས་རྒྱལ་བ་རིན་པོ་ཆེ་བསམ་དེ་རིང་ལམ་རིམ་ཅིག་ཞུ་ག་ཕྱིན་པ་རེད། ལམ་རིམ་ཞུ་ག་ཕྱིན་ཡོང་དུས་ཨ་ནི་འདི་ཅིག་ད་ག་ས། དེ་སེམས་ལ་ཡང་སྣང་བ་འདྲ་པོ་ཞེ་པོ་བྱུང་བ་ད་ལམ་རིམ་གསུངས་ནང་བཞིན་ཅིག་རེད། སྣང་བ་འདྲ་པོ་ཞེ་པོ་བྱུང་རེད། ད་ག་རང་ལ་ཡ་ཅིག་གི་ད་ང་འཁོར་བ་ལ་ཞེན་པ་ལོག་སོང་ཅིག་ད་ག་རང་ལ་ཡ་བསམ་བློའི་ཁ་ཐུག་ལ་བསམ་ཚོར་བ་ཡིན་འདྲ་ཡོང་སྲིད་ཀྱི་འདུག་ད་འདི་ལ་སྙིང་པོ་ཅི་ཡང་མི་འདུག་ག་རེ་བྱས་ནས་ཕན་ཐོགས་མི་འདུག་བ། ཅིག་སོ་སོའི་གི་ཐར་པ་ཐོབ་ཡས་ཀྱི་ལས་ཀ་མ་ཡིན་པའི་གི་ལས་ཀ་ག་རེ་བྱས་ནས་གཉེན་ཉེ་འབྲེལ་སྐྱོང་ཡས་ཀྱི་ལས་ཀ་བྱེད་པ་ཡིན། རྒྱུ་ནོར་ལོངས་སྤྱོད་ཡོང་ཡས་ཀྱི་ཉེ་བ་ཡི་ལས་ཀ་བྱེད་པ་ཡིན། གཏམ་སྙན་གྲགས་ཡོང་ཡས་ཀྱི་ལས་ཀ་བྱེད་པ་ཡིན། མཐར་ཐུག་དེ་ལ་སྙིང་པོ་ཅི་ཡང་མེད། No essence. བ། སྙིང་པོ་ཅི་ཡང་མི་འདུག་ད། དེ་འདི་ད་ཞེ་པོ་དོ་སྣང་ཆེན་པོ་བྱས་མི་འདུག་བསམ་པའི་བསམ་བློ་མཚམས་མཚམས་གསུང་ཆོས་ཞུས་པའི་ཐབས་ཚུལ་ལ་བསམ་བློ་མཚམས་མཚམས་དེ་འདྲ་ཡོང་སྲིད་རེད། བ། ད་བསམ་བློ་འདི་ཡོད་པའི་སྐབས་ལ་ཡ་ཨ་ནི་ཞེ་པོ་ཅིག་བྱེད། ད་དེ་ཚ་དང་ཚོད་མེད་པ་གི་ཀུན་ཐོ་ཡ་ཁོ་རང་གི་དེ་བྱེད། ཨ་ནི་ཉི་མ་གསུམ་ཉི་མ་བཞི་སླེབས་དུས་དཀའ་ལས་ཁག་ཨ་ནི་གཡུག་བཞག་བྱས་པ། དེ་ལ་ངེས་འབྱུང་ཀུན་བཟོས་ཟེར། བྱས་ཙང་འདི་གི་ཕན་ཐོགས་ཡོད། ཉི་མ་གཅིག་ཞུས་ཡིན་པ། རྗེ་བཙུན་མི་ལ་རས་པར་སྦྱིན་བདག་ཅིག་ཡོད་པ་བྱས། རྗེ་བཙུན་མི་ལ་རས་པས་ཆོས་གསུངས་གསུངས་གསུངས་ནས་སྦྱིན་བདག་དེ་ངེས་འབྱུང་ཀུན་བཟོས་འདྲ་པོ་ཞིག་སྐྱེས་ནས། རྒྱུ་ནོར་ཡོངས་རྫོགས་མི་ལ་ཕར་སྤྲད། ཁོ་རང་ལ་ཡ་ཅ་ལག་ནང་གི་ཅ་ལག་ག་ཡོད་པ་ད་འདི་ག་འདི་ཚང་མ་ཕན་ཐོགས་མི་འདུག་འདི་ག་འདི་སྙིང་པོ་མི་འདུག་འདི་ག་འདི་གི་ངེད་ཀྱི་མི་ཚེ་ཕན་དང་ལྡན་པ་བྱེད་ཐུབ་མི་འདུག་ད་ལྟ་འདི་གཅིག་བསྟན་ཅིག་མི་ལ་སྦྱིན་པ་བཏང་ཅ་ལག་ཚང་མ་དེ་སྤང་སང་སྟོན་བཏང་ཟེར་རྒྱུ་ཆེན་པོ་འདུག་དེ་ནས་ཟླ་བ་གཅིག་གཉིས་གསུམ་ལས་ཡོང་དུས་ཨ་ནི། ད་ལྟ་ཉམས་ལེན་བྱེད་ཡ་དེ་ལ་ཡ་དང་པོ་འགོ་བཙུགས་དུས་བསམ་བློ་རྒྱུ་མཚན་ཅན་བསམ་བློ་གཏིང་ཚུགས་པ་ཅིག་གཏན་འཁེལ་བ་ཅིག་མེད་པ་བྱས། དེ་ནས་བསམ་བློ་གཏན་འཁེལ་བ་མེད་པའི་ཐོག་ནས་འགོ་བཙུགས་ནས་ལས་ཀ་ག་འདྲ་ཞིག་བྱེད་དུས་ཨ་ནི་དཀའ་ལས་ཁག་སྔོན་མ་བསམ་བློ་གཏན་དཀའ་ལས་ཁག་ཡིན་དུས་སྔོན་མ་བསམ་བློ་བརྟན་པོ་མེད་དུས་འདི་འགྱུར་བ་ཕྱིན། རེད་བ། བསམ་བློ་གཏན་འཁེལ་བ་མེད་དུས་འདི་ངེས་འབྱུང་གི་བསམ་བློ་འདི་ཕར་འགྱུར་བ་ཕྱིན། དཀའ་ལས་ཁག་པ་དེ་འདི་འགྱུར་བ་ཕྱིན། འགྱུར་བ་ཕྱིན་པ་འདི་ནས་ཨ་ནི་སུ་ཕྱི་རྟེན་ཞིག་ལོག་ནས་ཁོ་རང་གོ་བ་འདི་ཚང་མ་ཚང་མ་ད་འདི་ལོག་པ་ད་ཚང་མ་ཚེ་ས་ལ་རེད། ཨ་ནི་ད་རྗེ་བཙུན་མི་ལ་རས་པ་ཁོང་ཚོ། ང་སྤྲང་པོ་ཟེར་མཁན་ཞིག་ལ་རྗེ་བཙུན་མི་ལ་རས་པ་ཁོང་ཚོ་གསུང་གི་ཡོད་མ་རེད་པ་ས། ང་སྤྲང་པོ་ཟེར་མཁན་འདི་ཚང་མ་རྗེ་བཙུན་མི་ལ་རས་པ། ད་ཡིན་ནི་སོ་སོ་ལ་ངེས་འབྱུང་ཀུན་བཟོས་ཅིག་མ་ཤེས་མ་བྱས་ཙང་དེ་འདྲའི་ཆོམ་རྐྱང་ཅིག་ཡོད་མ་རེད། ངེས་འབྱུང་རྣམ་པར་དག་པ་དེ་ཡང་དུས་ཚོད་འགོར་གི་རེད། ལམ་སང་ཆོམ་ཡ་དེ་འདྲའི་གལ་ཡོད་མ་རེད། བསམ་བློ་བཏང་བསམ་བློ་བཏང་རྒྱུ་མཚན་བསམ་བློ་བཏང་རྒྱུ་མཚན་བསམ་བློ་བཏང་རྗེས་གང་ལྟར་ཡང་ནི་དེ་ཚོ་སྙིང་པོ་མེད་པ་མཐོང་ཐུབ་ཀྱི་ཡོད་མ་གཏོགས། ཆོས་ནས་དེ་ཚོ་ལ་སྙིང་པོ་མེད་པ་གསུངས་བཞག་ན་ནི་ཕན་གྱི་ཡོད་མ་རེད། ཕྱེད་ཀ་ཅིག་སྙིང་པོ་མེད་པ་མཐོང་ཕྱེད་ཀ་ཅིག་སྙིང་པོ་མེད་པ་མ་མཐོང་ན་ཕན་གྱི་ཡོད་མ་རེད། ཕྱོགས་ཐམས་ཅད་ནས་ང་ཚོའི་འཇིག་རྟེན་འདི་ཟེར་བའི་ཕྱོགས་ཐམས་ཅད་ནས་སྙིང་པོ་མེད་པ་དངོས་གནས་དྲང་གནས་དོན་བདེན་པའི་ཐོག་ནས་རྒྱུ་མཚན་ཡང་དག་པའི་སྒོ་ནས་མཐོང་ཐུབ་པ་ཡིན་ན། ཨ་ནི་ངེས་འབྱུང་རྣམ་པར་དག་པ་ཟེར་བ་ཆགས་ཡོད། ད་འདི་སྐྱེ་ཡ་ལ་དུས་ཚོད་འགོར་གྱི་ཡོད་རེད་པ། ངེས་འབྱུང་རྣམ་པར་དག་པ་སླེབས་ཡ་ལ་ཡ། ད་ངས་ནས་བཤད་བྱས་ནས་ཉི་མ་ཕྱེད་ཀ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 ་ད་གང་ལྟར་ཡང་ནི་འདི་འདུག་ང་རང་ཚོ་ཞེན་པ་ལོག་ཡ་མང་པོ་ཞིག་བྱུང་ཡོད་རེད་ད་ལྟ་བར་དུ། ཁོང་ཁྲོ་ཟ་ཡ་དང་ཞེན་པ་ལོག་ཡ་མང་པོ་ཞིག་བྱུང་ཡོད་རེད། ད་ལྟ་ཞེན་པ་ལོག་རྒྱུ་བསྡད་ཡོད་པ་མང་པོ་ཞིག་ལྷག་འདུག་ད་ང་ཚོས་ག་རེ་བྱེད་ཀྱི་ཡོད་རེད། ཞེན་པ་ལོག་པའི་ཁ་ཐུག་དེ་ད་ཡིན་ན་རྩ་བ་ཉིད་ནས་ངས་དེ་ལག་པ་འཆང་གི་མེད། ཡང་ག་ལེ་ག་ལེ་ཕར་ཞི་འཇམ་ཞི་ལ་དེ་ཕར་འཇམ་རྙོག་དྲ་དེ་ཕར་འཇམ་ཡལ་འགྲོ་དུས། ཨ་ནི་ཡང་མགོ་ནས་ཡང་ལག་པ་འཆང་གི་འདུག་ཞེན་པ་ལོག་ཚར་བ་དེ་ཞེན་པ་ལོག་ཚར་བ་བསམ་བློ་བཏང་ནས་བཞག་བཞག་ན་ཡག་ཤོས་ཡོད་གསུངས། ཁོས་ཆེད་མངགས་ཀྱིས་འདི་ལ་ཞེན་པ་ལོག་ཡག་ཆེད་དུ་ལས་ཀ་ཅིག་ཟུར་དུ་བྱེད་ཐུབ་མ་རེད། སོ་སོའི་ཉམས་མྱོང་གི་ཐོག་ནས་ཞེན་པ་ལོག་པ་ཡིན་ན། ངུ་དོ་ད་དཔེར་ན། ཁྱོ་ག་སྐྱེ་དམན་གཉིས་ལབ་རེད། དགའ་པོ་དང་དགའ་མོ་གཉིས་བར་ལ་ཡ་ཅིག་སྐྱིད་པོ་སྐྱིད་པོ་ཡོད་པའི་གནས་ཚུལ་ཕ་གར་ཚང་མ་འཇིག་ཡོད་རེད། སྐྱིད་པོ་ཡོད་པའི་སྐབས་ལ་ཡ་ཕ་མ་ཡ་བརྗེད་ཚར་རེད་ལ། ཨ་ནི་ཅིག་གི་ལུང་པ་ཡ་བརྗེད་ཚར་རེད། ཨ་ནི་ག་རེ་ལབ་དགོས་ད། ཡོངས་རྫོགས་བརྗེད་འགྲོ་ད། འཛམ་བུ་གླིང་ནང་ལ་ཁོ་རང་གཉིས་མ་བསྡད་མ། ཡོངས་རྫོགས་བརྗེད་འགྲོ། ད་དེ་ནས་སྡུག་པོ་ཅིག་ཡོང་བའི་སྐབས་ལ། མི་སྐྱིད་པོ་ཅིག་སྡུག་པའི་སྒང་ལ་གྱུར་ཡོང་དུས། སྡུག་ཤོས་ཁོ་རང་ཡིན་པ་རེད་ཡ། ད་འདིའི་ཁ་ཐུག་རེད། ཁ་ཤས་ཀྱིས་ད་ནི་ང་ལ་ཐུག་མྱོང་། ད་ད་རེས་སུ་རྩ་བ་ཉིད་ནས་བུ་ཟེར་མཁན་འདི་རྩ་བ་ཉིད་ནས་དགའ་བོ་ཟེར་མཁན་འདི་རྩ་བ་ཉིད་ནས་ཚད་མེད། ཟླ་བ་གང་དག་ངུ་ནས་དཀའ་ངལ་འཕྲད། ངུ་ཤོག་དགའ་བོ་ཤོག་ཨ་ནི་ཅིག་སོ་སོར་ཚུར་བལྟ་ཡོང་དུས་ཁ་དགོད་ལྷག་མེད་ཅིག་ཨ་ནི་ཉི་མ་ཉིན་གང་ཕར་ངུས་བྱས་ད་ནས་བཟུང་ནས་དགའ་པོ་རྩ་བ་ཉིད་ནས་བྱེད་ཀྱི་མེད། ང་ནི་ཕར་ཐག་ཆོད་བྱས། དེ་ཐེངས་མ་གཅིག་མ་ཐེངས་ཡང་ནས་ཡང་དུ་ཐག་ཆོད། ད་ཟླ་བ་བཞི་འགྲོ་དུས་བཞི་འཇམ་ཚར་འདུག་ད་དེ་སང་དགའ་པོ་བྱེད་ཀྱི་འདུག་བྱས་ཙང་ཡང་བསྐྱར་ཕར་ཕྱིན་རེད་ད། ཞེན་པ་ལོག་ཡོང་དུས་ཞེན་པ་ལོག་ས་ནས་གཞི་དེ་ལ་ཡང་བསྐྱར་ཞེན་པ་ལོག་བཅུག་དགོས་རེད། གང་ཡིན་ཟེར་ན་ཁོང་དངོས་ཡོད་གནས་ཚུལ་གྱི་ཐོག་ནས་མཐོང་ག་རེད། མི་གིས་བཤད་པ་དང་བཟོ་ལྟ་བཟོས་ནས་སོ་སོའི་དངོས་སུ་མྱོང་བྱས། ད་འདི་རྩ་བ་ཉིད་ནས་མ་འགྲིག་པ་འདི་ཁོ་མ་འགྲིག་པ་རང་རེད། ག་དུས་ནས་འགྲིག་པ་ཆགས་ཡོད་མ་རེད། ང་ཚོས་ཨེགས་ཀིའུ་སི་མང་པོ་སྟེར་གྱི་འདུག་ད་ཁོ་སྔོན་མ་ད་མ་འགྲིག་པ་རེད། ད་ད་ལྟ་འགྱུར་བ་འགྲོ་ཤག་ཡར་སླེབས་དུས་རང་ཆགས་རེད། ད་གང་ལྟར་ཡིན་ནའི་གང་ལྟར་ཡིན་ནའི་ག་རེ་ཞུ་གི་ཡོད་ལབ་ན། ང་ཚོ་ད་ལྟ་བར་དུ་ཞེན་པ་ལོག་བསྡད་པ་དེ་འདྲ་མང་པོ་ཡོད། མུ་མཐུད་ནས་ཁོ་ཞེན་པ་ལོག་བཅུག་བཞག་ན་ཁོ་ཟུར་དུ་ལོག་མཁན་ཆགས་ཀྱི་ཡོད། འདི་ནས་བསགས་བྱས་ཞེན་པ་ལོག་ཡ་དེ་མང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 ་བསགས་སོང་ན་ཨ་ནི་ངེས་འབྱུང་རྣམ་པར་དག་པ་ལ་ཡོང་ཡ་ཡོད། ངེས་འབྱུང་རྣམ་པར་དག་པ་ལ་ཡོང་ན་ད་དེ་ནས་འགུལ་སྐྱོད་བཏང་ཚུལ་ལ་ཆོས་རེད། འགུལ་སྐྱོད་བཏང་ཚུལ་ལ་ཆོས་ཤོར་སོང་། ངེས་འབྱུང་རྣམ་པར་དག་པ་ལ་ཡིན་མེད་ན། ཨ་ནི་འགུལ་སྐྱོད་བཏང་ཡ་དེ་ཕྱེད་ཀ་ཆོད་སོང་། ཕྱེད་ཀ་ཆོད་མ་སོང་དེ་འདྲས་འདུག་བྱས་ཙང་ངེས་འབྱུང་རྣམ་པར་དག་པ་དེ་གོ་གསུང་ཡ་དེ་འདི་རེད། ཨང་འདི་རེད། ད་དེ་ནས་དཔེར་ན་ང་རང་ཚོ་ད་ངེས་འབྱུང་ཀུན་བཟོས་དང་ངེས་འབྱུང་རྣམ་པར་དག་པ་གཉིས་བར་ཁྱད་པར་ཞིག་ཕྱེ་བ་ཡིན་ན། ངེས་འབྱུང་ཀུན་བཟོས་ཡིན་ན་ད་གིན་ཞུས་པ་ནང་བཞིན་ཉི་མ་ཁ་ཤས་ཅིག་ཞེ་པོ་ཅིག་ངེས་འབྱུང་སྐྱེས་ནས། དེ་ནི་ཉི་མ་ཁ་ཤས་ནས་འགྱུར་ལྡོག་འགྲོ་བསྡད་དེ་ནི་ངེས་འབྱུང་ཀུན་བཟོས་ཟེར། རེད་བ། ད་ཀུན་བཟོས་ལབ་ན་སྤུ་ཆུང་ཆུང་ཅིག་ག་ས་ལག་པའི་སྒང་ལ་སྤུ་རྐང་གཅིག་གཉིས་བཞག་ན་ཐག་པས་ག་ཚོད་བསྡད་འདུག་ཁོ་ག་ཚོད་ཡུན་རིང་པོ་བསྡད་ཀྱི་འདུག་ལག་པའི་སྒང་ལ་ག་ཚོད་ཡུན་རིང་པོ་བསྡད་ཡུན་རིང་པོ་ཞིག་བསྡད་ཀྱི་འདུག་ཡིན་མ་མེད་ཐག་པས་ཕར་ཚུར་བསྡད་འདུག་ཐག་པས་ཁོ་ཡང་པོ་ཞིག་ཅིག་འོ་དེ་ནས་ཉི་མ་ཁ་ཤས་ཞེ་པོ་ཅིག་བྱས་བྱས་ཉི་མ་ཁ་ཤས་ནས་ཡལ་ཚར། དེར་ངེས་འབྱུང་ཀུན་བཟོས་ཟེར། ད་ངེས་འབྱུང་རྣམ་པར་དག་པ་ལབ་ན། གཅིག་དྲན་ཚར་ན་དེ་ལྟར་འགྱུར་བ་འགྲོ་ཡ་མེད་པ་ཞིག་ཉིན་དང་མཚན་འདུག་བ། ཉིན་དང་མཚན་ད་ལྟ་ངེས་འབྱུང་གི་ཚད་དེ་མ་ཡོང་བ་རེད་འདུག་རེད་བ། ཉིན་མཚན་ཀུན་ཏུ་ཐར་པ་འདོད་མིན་ལོ་གསུངས། ཉིན་དང་མཚན་ལ་ཡང་ཉིན་མཚན་དུས་ནམ་ཡང་ག་དུས་ཡིན་ན་ཡང་ཐར་པ་མ་ཐོབ་ན་འགྲིག་གི་མི་འདུག་བསམ་པའི་བསམ་བློ། ཐར་པ་དེ་ངེས་པར་དུ་ཐོབ་དགོས་ཀྱི་འདུག་དེ་མ་ཐོབ་ན་འགྲིག་གི་མི་འདུག་བསམ་པའི་བསམ་བློ་དེ་ཡང་ནས་ཡང་དུ་ཡོད་བསྡད་པ་ཡིན་ན། ཨ་ནི་དཔེར་ན་ལོ་གཅིག་ལོ་གཉིས་མུ་མཐུད་ནས་ད་ག་རང་བསམ་བློ་དེ་འདུག་ན་ཨ་ནི་ངེས་འབྱུང་རྣམ་པར་དག་པ་ཟེར་གྱི་འདུག་བ། ངེས་འབྱུང་རྣམ་པར་དག་པ་ལས་བཅོས་མ་བཅོས་མིན་གཉིས་བཞག་ཆོག་གི་རེད། བཅོས་མ་ལབ་དུས་བཟོ་བཅོས་བརྒྱབ་ནས་ཡོང་གི་རེད་གཅིག་བཟོ་བཅོས་བརྒྱབ་ནས་བཟོས་བཟོས་བཟོས་ཉི་མ་གཅིག་གོམས་གཤིས་ཐེབས་ནས་བྱང་གོམས་ཐེབས་བྱས་རང་དབང་མེད་པར་བསམ་བློ་འཁོར་ཡོང་གི་རེད། བསམ་བློ་གཅིག་འདི་ཚོ་བསམ་བློ་མ་བཏང་ནས་ཁོ་རང་བཞིན་འཁོར་ཡོང་གི་རེད། བཅོས་མ་མ་ཡིན་པ། ནེ་ཅར་འདྲ་པོ་ཆགས་ཡོད་ད་ངང་གོམས་ཐེབས་བྱས། འོ་དེ་འདྲའི་གི་མཚམས་དེ་ནས་བཞག་ཆོག་ཡོད། བྱས་ཡོང་དུས་ཉིན་གཅིག་དང་པོ་དེ་ནས་ངེས་འབྱུང་སྐྱེས་པ་བྱས་ཏེ་གཅིག་རེ་རེ་གཉིས་གཉིས་ཉི་མ་ཉི་མ་ནས་ཨ་ནི་ཐ་ན་ཡང་གང་ཡང་མ་བྱུང་ནས་ངས་ཆོས་བྱེད་པ་དེ་ཉོན་མོངས་འདུལ་ཡ་དང་ལས་ངན་པ་མེད་པར་བཟོ་ཡ་རེད་མ་གཏོགས་ངས་ཆོས་བྱེད་པ་དེ་སློབ་སྦྱོང་བྱེད་པ་མི་ཤེས་པ་ཞིག་མ་རེད། ངས་ཆོས་སློབ་སྦྱོང་བྱེད་པ་དེ་ང་ཉིན་སྐབས་མེད་པ་ཡོད་པ་ཞིག་མ་རེད། ཉོན་མོངས་དང་ལས་ངན་པ་མེད་པ་བཟོ་ཡ་ཆེད་དུ་ཡིན་བསམ་པའི་བསམ་བློ་དེ་མ་མཐའ་ནས་བསམ་བློ་དེ་འདྲ་ཞིག་བཏང་བའི་ཐོག་ནས་ཆོས་བྱེད་པ་ཡིན་ན་ཆོས་ཆོས་སུ་འགྲོ་དགོས་རེད། ད་དེ་འདྲའི་ཡོང་ཡག་ལ་ཡ། ངས་དེ་ཞུས་པ་ནང་བཞིན་ང་ཚོ་གི་འཇིག་རྟེན་ཆོས་བརྒྱད་དེ་མགོ་སྙོམས་པ་དགོས་རེད། འཇིག་རྟེན་ཆོས་བརྒྱད་མགོ་སྙོམས་ལབ་ཡ་དེ་གཅིག་པ་རེད། ད་འཇིག་རྟེན་ཆོས་བརྒྱད་མགོ་སྙོམས་ལབ་ཡ་དེ་ཆོས་བྱེད་ཡ་དེ་གཏམ་སྙན་གྲགས་ཀྱི་ཆེད་དུ་གཏམ་སྙན་གྲགས་ཀྱི་ལོངས་སྤྱོད་ཆེད་དུ་མ་བྱས། འཇིག་རྟེན་ཆོས་བརྒྱད་ལ་སོང་ལབ་དེ། ཡིད་འབྱུང་ཕུལ་བ་དེ་མི་གི་མཐོང་སྣང་ཆེད་དུ་བྱས། ཕྱག་འཚལ་ནས་མིའི་མཐོང་སྣང་ལ་འགྲོ་དགོས། འཇིག་རྟེན་ཆོས་བརྒྱད་ལ་ཕྱིན་པ་ཡོད། འཇིག་རྟེན་ཆོས་བརྒྱད་ལ་མ་སོང་བའི་ཐོག་ནས་ཆོས་བྱེད་པ་ཡིན་ན་ད་ཆོས་ཆོས་སུ་འགྲོ་ཡོད། ད་ང་ཚོ་ངེས་འབྱུང་རྣམ་པར་དག་པ་གཅིག་གོ་དེ་ནས་བཙུགས་ཡོད། ངེས་འབྱུང་རྣམ་པར་དག་པ་སྐྱེ་ཐུབ་ཡོད་མ་རེད་དེ། ཆོས་ཆོས་སུ་འགྲོ་ཡག་གི་ཐབས་ཤེས་ཡོད་རེད། ཆོས་ཆོས་སུ་འགྲོ་ཡག་ཐབས་ཤེས་དེ་ག་འདྲ་ཡོད་ལབ་ན། འཇིག་རྟེན་ཆོས་བརྒྱད་མགོ་སྙོམས་པ་བྱེད། འཇིག་རྟེན་ཆོས་བརྒྱད་མགོ་སྙོམས་པའི་ཐོག་ནས་ང་རང་ཚོ་ཆོས་བྱེད་པ་ཡིན་ན་ཨ་ནི་ཆོས་ཆོས་སུ་འགྲོ་གི་ཡོད། ང་ནད་ན་ཚ་འདུག་འདི་མེད་པ་བཟོས་ཏེ་ཆོས་བྱེད་དགོས་ཡོད་ན་ཆོས་ཆོས་སུ་འགྲོ་གི་ཡོད་མ་རེད་གསུངས་འདུག་དེ་བསམ་བློ་ཆུང་ངུ་ཞིག་བྱེད་པ། ང་ནད་ན་ཚ་འདུག་འདིའི་ཆེད་དུ་ང་ཆོས་བྱེད་པ་ཡིན་ན་ནད་ན་ཚ་ལས་དྲག་གི་ཡོད། ནད་ན་ཚ་ལས་དྲག་ན་ག་རེ་ཡོད། སྡུག་བསྔལ་ཡོད་རེད་དེ་འདི་ཐར་ཡོད་བསམ་གྱི་ཡོད། བཅོམ་ལྡན་འདས་གསུང་ཡ་དེ་ག་རེ་གསུང་ཡ་ལབ་ན། ནད་ན་ཚ་ལས་དྲག་པ་གཅིག་པུ་བསམ་བློ་ཞིག་བྱུང་མ་རེད། ནད་ཀྱི་ནད་གཞི་ཞེས་དེ་ལ་དེ་མ་དེ་མ་རེད་གསུངས་ཡོད། ནད་གཞི་ཞེས་དེ་ལ་དེ་མ་དེ། དེའི་རྒྱུ་དང་བཅས་པ། ད་ནི་སང་ཉིན་ནས་ནད་པ་ལ་ཐར་ཡ་ཅིག་དུས་ནམ་ཡང་ནས་ཡང་བསྐྱར་ན་ཡང་ཐར་ཡ་ཅིག་དེ་འདྲའི་ཅིག་ཐར་ཡའི་གོ་སྐབས་བྱུང་། དེ་འདྲའི་ཅིག་ལ་ཐར་བ་བྱེད་བྱེད་མ་བྱེད་ན་ཆོས་ཆོས་འགྲོ་གི་རེད། འདི་བཅོམ་ལྡན་འདས་གསུངས་ཡོད། བྱས་ཙང་ཐ་ན་སོ་སོ་ནད་པ་ལས་ཐར་ཡག་ཆེད་དུ་ཆོས་བྱེད་པ་ཡིན་ན་ཆོས་ཆོས་སུ་འགྲོ་མ་ཐེ་ཚོམ་མེད་གསུངས་ཡོད། བྱས་ཙང་འཇིག་རྟེན་ཆོས་བརྒྱད་མ་བརྗེད་པའི་ཐོག་ནས་ཆོས་ཉམས་ལེན་བྱེད་པ་ཡིན་ན་ད་ཆོས་ཆོས་སུ་འགྲོ་བའི་ཐབས་ཤེས་ཤིག་རེད། ནི་འདི་གསུངས་ཡོད། ད་དེ་ནས་མར་བྱས་ནས། ད་ད་ནི་ངེས་འབྱུང་རྣམ་དག་རྣམ་དག་ངེས་འབྱུང་ལ་མི་དེ་ཞིག་མ་གཏོགས་དེ་མོ་ཙམ་ཞུ་ཡོད། ད་རྒྱུ་མཚན་གཉིས་དེ་ཡང་བསྐྱར་དུ་ཅིག་ཞུས་པ་ཡིན་ན། རྒྱུ་མཚན་གཉིས་དེ་ཚིག་འོག་མ་གསུམ་དེ་གསུངས་ཡོད། རྣམ་དག་ངེས་འབྱུང་མེད་ན་སྲིད་མཚོ་ཡི། ལས་འབྲས་དོན་གཉིས་ཞི་བའི་ཐབས་མེད་ན། སྲིད་མཚོ་ཡི་ལ་གཅིག་བྱས། སྲིད་མཚོ་ཡི། ལས་འབྲས་དོན་གཉིས་ཞི་བའི་ཐབས་མེད་ན། སྲིད་ལ་བརྐམ་པ་ཡི་འདུ་བྱེད་རྣམས། ཀུན་ནས་འཆིང་ཕྱིར་ཐོག་མ་ངེས་འབྱུང་བཙལ། ད་ཐོག་མ་ངེས་འབྱུང་བཙལ་ལ་ནི་བཙལ་དགོས་རེད། རྒྱུ་མཚན་ད་འདི་ཀུན་ནས་འཆིང་ཕྱིར་རྒྱུ་མཚན་ཚིག་གསུམ་འདི་གོང་གི་ཚིག་གསུམ་འདི་མང་བ། ད་སྲིད་ལ་ད་རེད། སྲིད་མཚོ་ཡི། གསུངས་ཡོང་དུས་བ། རྣམ་དག་ངེས་འབྱུང་མེད་པ་སྲིད་མཚོ་ཡི་གསུངས་དུས་སྲིད་པའི་མཚོ། སྲིད་པའི་མཚོ་གསུངས་ཡོང་དུས། སྤྱིར་བཏང་འཁོར་བའི་རྒྱ་མཚོ་གསུངས་ཤིང་། འཁོར་བའི་རྒྱ་མཚོ་འཁོར་བའི་རྒྱ་མཚོ་ལབ་ཡ་དེ་ག་རེ་ན། ད་འདིའི་ནང་ལ་ཡ་ཅིག་སྡུག་བསྔལ་འདྲ་མི་འདྲ་མྱོང་དགོས་ཡ་དང་འགྲོ་བ་འདྲ་མི་འདྲ་ཅིག་ཡོད་པ་ཡིན་ཙང་སྲིད་པའི་རྒྱ་མཚོ། ཁ་སང་བླ་མ་ཅིག་གིས་ཚིག་འདི་འགྲེལ་བཤད་རྒྱག་ཡོང་། ཁྲི་ཆེན་བསྟན་པ་ལགས་ཀྱིས། ཁྲི་ཆེན་བསྟན་པ་ལགས་ཀྱིས་ཁོང་རང་གིས་ཚིག་འདི་འགྲེལ་བཤད་རྒྱག་ཡོང་དུས། འདི་སྲིད་པ་འདི་འཁོར་བ་ལ་གོ་རྒྱུ་མི་འདུག་འདི་འཁོར་སྲིད་པ་འདི་ལས་ལ་གོ་དགོས་ཀྱི་འདུག་བ། ལས་ལ་བྱེད་དགོས་པ། སྐབས་ཀྱི་བཤད་ལ་གསུངས་ནས་ལས་ལ་བྱེད་དགོས་ཀྱི་འདུག་བྱེད་དགོས་པའི་རྒྱུ་མཚན་ག་རེ་ལབ་ན། ཚིག་འོག་མ་གི་འགྲེལ་བཤད་རྒྱག་སྟངས་དང་། ཚིག་འོག་མ་འགྲེལ་བཤད་ག་རེ། སྲིད་མཚོ་ཡི་ལས་འབྲས་དོན་གཉིས་ཞི་བའི་ཐབས་མེད་ལ་གསུངས་ཡོང་དུས། ལས་འབྲས་དོན་གཉིས་ཞི་བའི་ཐབས་མེད་ལ་གསུངས་ཡོང་ཚིག་འདི་ལ་བརྟེན་ནས་སྲིད་མཚོ་འདི་ལས་ལ་གོ་དགོས་ཀྱི་འདུག་གསུངས་ཡོད། བྱས་ཡོང་དུས། ད་ལྟ་ང་རང་ཚོ་ལ་ལས་གང་ཡོད། ལས་དགེ་བ་དང་མི་དགེ་བ་སྣ་མིན་སྣ་ཚོགས་སངས་རྒྱས་ཀྱིས་གསུངས་མི་ནུས་པ། གྲངས་སངས་རྒྱས་ཀྱིས་གསུངས་མི་ནུས་པ། སངས་རྒྱས་ཀྱིས་ཀྱང་གྲངས་ཀ་བརྩི་མ་ཐུབ་པའི་ལས་མང་པོ་ཡོད་གསུངས། ལས་དགེ་བ་དང་མི་དགེ་བ་དང་དགེ་བ་དང་གསུམ་ལས་དེ་འདྲའི་མང་པོ་ཅིག་ཡོད་རེད་གསུངས། ལྷག་དོན་དུ་འཇུག་པ་ཚུལ་ལ་བལྟས་ན་ལས་མི་དགེ་བ་དེ་མང་བ་ཅིག་ཡོད། ད་གང་ལྟར་ཡང་ནི་སངས་རྒྱས་ཀྱི་གྲངས་ཀ་བརྩིས་ན་བརྩི་སྲོལ་མེད་པ་ཅིག་འོ་འདིའི་ཆ་ནས་བྱས་པ་ཡིན་ཙང་མཚོ་ལབ་དགོས་ཡོད། རེད་བ། རྒྱ་ཆེན་པོ་ཞེ་པོ་ཅིག་གཏིང་ཟབ་པོ་ཞེ་པོ་ཅིག་མཚོ་ལབ་དགོས་ཡོད་དེ་བཞིན། སྲིད་པའི་མཚོ་དེ་ལས་འདྲ་མི་འདྲ་ཡོད་དེ་གི་རེད་བ། རང་ཚོའི་རྒྱུད་ལ་ཡོད་པའི་ལས་འདྲ་མི་འདྲ་དེ་གི་ལ་སྲིད་པའི་མཚོ། བྱས་ཙང་། ལས་ངན་པ་འདྲ་མི་འདྲ། ལས་དགེ་བ་འདྲ་མི་འདྲ། ལས་འདྲ་མི་འདྲ་ཡོད་པ་ཡིན་ཙང་ལས་འདི་ལ་བརྟེན་ནས་ཨ་ནི་ཡང་ནས་ཡང་དུ་འཁོར་བ་ནང་སྐྱེ་བ་ལེན་ཙང་། ད་ལྟ་ཡང་ནི་གཏན་གྱི་བདེ་བ་ཐོབ་ཡ་མེད་ཅིག་གསུངས་ཡོད། འདི་བ་དེ། དེ་འདྲའི་ཞེན་པ་ཅིར་སྣང་བདེ་བའི་འབྲས་བུ་ལ་ཟེར། བདེ་བའི་འབྲས་བུ་དེ་འདྲའི་དེ་འདྲ་ཚིག་ཡང་བསྡུས་བཤད་ཡོད་པ་མ་བཏང་ན་བདེ་བའི་འབྲས་བུ་ལ་མེད། འོན་ཀྱང་སྐབས་འདིའི་དེ་འདྲའི་དེ་འདི་གསུངས་ཡོད་པ། ཡོང་མ་འདི་རེད། འོ་དེ་སྐབས་དེའི་དེ་འདྲའི་དེ་ཟག་བཅས་ཀྱི་བདེ་བའི་འབྲས་བུ་ལ་གོ་དགོས། དེ་འདྲ་ཡིན་ཙང་ང་རང་ཚོ་སྡུག་བསྔལ་བར་གྱུར་པའི་འབྲས་བུ་མི་འདོད་ཅིང་། ནམ་ཡང་བདེ་བའི་འབྲས་བུ་ཞིག་འདོད་རུང་། བདེ་བའི་འབྲས་བུ་འཚོལ་མི་ཤེས་པའི་ཕྱི་མ་ལས་པ་མ་མེད་དང་ཕག་མི་ཚང་བའི་རྫབ་ལ་ཆགས་པ་ཞིག་ཡིན། བྱས་ཙང་ང་རང་ཚོས་བདེ་བའི་འབྲས་བུ་འཚོལ་སྟངས་དེ་རེད། བདེ་བ་ག་འདྲ་ཅིག་ང་རང་ཚོ་གི་བདེ་བ་དེ་ག་འདྲ་ཅིག་བསམ་དང་། དཔེར་ན་ཕྱི་མ་ལས་ལབ་དུས་བ་ཊར་ཕ་ལའི་ལབ། Butterfly attach ལས་མོ། བདེ་བ་བདེ་བ་བསམ་གཏོང་དགོས། ཕག་མི་གཙང་བའི་རྫབ་ལ་ཡིན་དུས་ཕག་པ་དེ་གི་དེ། ཁོ་རང་གི་ཁང་པའི་ནང་ལ་ཡོད་དེ་གི་ང་ཚོས་ལྟ་ན་བཙོག་པོ་ཞེ་པོ་རེད་དེ། དེ་ཁོ་རང་ཡང་སྐྱིད་པོ་ཞིག་རེད། ཁོ་རང་ལ་ཡང་དེ་ལས་བདེ་བ་ཅན་ཞིག་དེ་ལ་ཆགས་ཀྱི་ཡོད། ཁོ་རང་ག་རེ་བཟོ་རེད་ད་དོ་མཉམ་དེ་གི་ཁོ་རང་ཆགས་ཀྱི་ཡོད། ཁོ་རང་དགའ་པོ་ཞིག་ཡོད། ད་ཁོ་རང་གི་དགའ་པོ་བྱེད་ས་དེ་ང་ཚོས་ལྟ་ན་ག་འདྲས་སོ། བ། འབུ་དང་དེ་འདྲའི་ཕྱེ་མ་ལེབ་དེ་ཚོ་གློག་དང་དེ་འདྲའི་མར་མེ་དེ་འདྲ་དགའ་པོ་བྱས་ཏེ་ང་ཚོས་ལྟ་ན་ག་འདྲས་སོ། དགའ་པོ་བྱེད་ས་དེ་ནོར་འདུག་བསམ་གྱི་འདུག་དགའ་པོ་བྱེད་ས་དེ་འགྲིག་འདུག་བསམ་གྱི་འདུག་ང་ཚོས་ལྟ་ན་དགའ་པོ་བྱེད་ས་དེ་ནོར་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་མེ་སྒང་ཐུག་ཐུག་བྱས་ན་ཁོ་ཚིག་འགྲོ་གི་རེད། ཁོ་བདེ་བ་མྱོང་མཁན་ཁོ་ལ་བརླག་སོང་། ད་ནི་ཕག་པའི་གི་ཁང་པ་དེ་ང་ཚོས་ལྟ་ཡོང་དུས་བཙོག་པོ་ཞེ་པོ་ཅིག་ཞིག་མ་གཏོགས་ང་ཚོས་ལྟ་ན་ཞེ་པོ་ཅིག་སྐྱིད་པོ་ཞིག་ད་ནི་འདི་ལ་དགོངས་པ་རྒྱག་མི་ཉན་པ་འདུག་དེ་འདྲའི་ཅིག་གི་ང་ཚོས་ཡོང་དུས་ཤིག་རེད། ཨ་ནི་ཕག་པ་ཡི་ལྟ་ན་ཕག་པའི་ལྟ་ན་ཁོག་ཚང་ཞེས་དང་ཟེར། འདི་ཁོ་ལ་སྐྱིད་པོ་ཞེ་པོ་ཅིག་བདེ་བ་ཞེ་པོ་ཅིག་བྱས་ཙང་ཁོ་རང་གི་བདེ་བ་བྱེད་ས་ཆགས་ས་དེ་ཞིག་ང་ཚོས་ལྟ་ན་དེ་འདྲའི་མཐོང་གི་ཡོད་པ་ནང་བཞིན་བྱས་ནས། ད་ཡི་གེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོས་ང་ཚོ་ལ་ཚུར་ལྟ་ཡོང་དུས། ང་ཚོ་གི་བདེ་བ་དེ་འདྲའི་འདྲ་བོ་ཞིག་ཐོན་གྱི་ཡོད་པ་མཐོང་གི་ཡོད། འཇིག་རྟེན་འདི་གི་སྲིད་པའི་ཕུན་ཚོགས་ཆགས་སོང་། ང་ཚོའི་བདེ་བ་ག་རེ། རྒྱུ་ནོར་ལོངས་སྤྱོད་ཆེན་པོ་ཡོད་པའི་ཐབས་ཤེས་ཤིག་རྒྱུ་ནོར་ལོངས་སྤྱོད་ཆེན་པོ་ལ་ནི་བདེ་བ་ཆེ། འཁོར་ལོངས་སྤྱོད་ག་ལ་མང་པོ་ཡོད་ནི་བདེ་བ་ཆེ། བ། ཨ་ནི་ཅིག་འཇིག་རྟེན་ན་གཉེན་ངན་ཚུལ་མང་པོ་ཅིག་ཁོ་འཆམ་པོ་ཞིག་འདས་ཁོ་སྐྱིད་པོ་ཞིག་ནི་ཁོ་བདེ་བ་ཆེ། འདི་གི་མཇུག་འབྲས་དེ། ཕྱེ་མ་ལེབ་དེ་མར་མེ་སྒང་ཐུག་ཐུག་བྱེད་པ་ནས་ལེམ་སྒང་ཐུག་ཐུག་བྱེད་པ་ནས་མཇུག་འབྲས་དེ་ནི་ཡང་ཁོ་མ་ཡིན་པ་ཅིག་མ་རེད་གསུངས། ང་རང་ཚོ་གི་བདེ་བ་དེ་དེ། ཁོ་རང་ཚོ་གི་ད་རང་ཚོ་གི་བ། དེ་གསུངས་ཡོད། བྱིས་པ་ལག་མཐིལ་ལྟ་བུ་ཡི་འདུ་བྱེད་སྡུག་བསྔལ་ཀུན་ཏུ། འཕགས་པ་མིག་དང་འདྲ་བ་ཡི། ཨ་ནི་དེ་ཡི་ཀྱང་ཀུན་ཏུ་བྱུང་ཅིག་ཟེར། བྱས་ཙང་འདི་ག་རེ་ག་རེ་ཞུ་འདོད་ཡོད་ན། ང་རང་ཚོ་འདི་འདི་རེད། དཔེར་ན། ལག་མཐིལ་སྒང་ལ་ལག་པའི་མཐིལ་སྒང་ལ་སྤུ་རྐང་གཅིག་བཞག་པ་ཡིན་ན་ང་ཚོ་ཚོར་བ་ག་འདུག་ག་དགོས་ཚོར་བ་ག་དགོས་སླེབས་ཀྱི་མི་འདུག་ལག་པའི་སྤུ་རྐང་གཅིག་ཡོད་བསམ་བསམ་ཡོད་མ་རེད། དེ་འདྲ་ཚོར་འདུག་མ་རེད། ཁོ་ཡང་ཕྲ་བ་དང་སོབ་ཆུང་བ་དང་དེ་ཚོ་སླེབས་མ་རེད། བྱིས་པ་ལག་མཐིལ་རེད། ང་ཚོ་ལག་པ་དེ་ནང་བཞིན་རེད། དེ་སྒང་ལ་ཡ་འདུ་བྱེད་ཀྱི་སྡུག་བསྔལ་སྤུ་དེ་ག་རེ་ལབ་ན་སྤུ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སེམས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ང་རང་ཚོ་བྱིས་པ་ཚོ་ལ་ཡང་ང་ས་རང་ག་བ་ཚོ་ལ་ཡང་ག་འདྲ་ཞིག་ཡོད་ན་ལག་པའི་སྒང་ལ་སྤུ་གཅིག་བཞག་པ་ནང་བཞིན་ཞིག་བྱུང་ན་ཁོ་སྡུག་བསྔལ་ཡིན་བསམ་བསམ་གྱི་ཚོར་བ་ཁོ་རང་ཡོད། འཕགས་པ་མིག་དང་འདྲ་བ་ཡིན་ལ། འཕགས་པ་ཟེར་མཁན་ནི་ང་ཚོའི་མིག་དང་འདྲ་བ་རེད། མིག་ནང་ལ་ཡང་སྤུ་ཆུང་ཆུང་ཞིག་ཤོར་ནས་ག་འདྲ་ཞིག་སྡུག་བསྔལ་རེད། ལམ་སང་སྡུག་བསྔལ་ཡིན་པ་དེ་ངོས་འཛིན་ཐུབ་ཡ་དང་འདི་ཕར་སྟོན་དགོས་ཡོད་པ་དེ་ངོས་འཛིན་ཐུབ་ཡ་དང་ལམ་སང་སྟོན་ཡ་གི་ཐབས་ཤེས་བྱེད་ཡ་དེ་འཕགས་པས་བྱེད་དགོས། སེམས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་དེ་ང་ཚོ་ལ་ཡ་སྡུག་བསྔལ་མཐོང་ཐུབ་ཡ། ཁོང་ཚོ་ལ་ཡ་མིག་ནང་ལ་ཡ་སྡུག་པོ་འདུག་མིག་ནང་ཚེར་མ་ཚོར་བ་བྱེད་དགོས། ད་ང་ཚོས་ད་ཁྱབ་པ་འདུ་བྱེད་སྡུག་བསྔལ་ལ་ཡ་ཞིབ་འཇུག་དཔྱད་འབྲས་བྱེད། ཁ་ལག་ཞིམ་པོ་ཟ་ཡ་དེ་ཚོ་ཁྱབ་པ་འདུ་བྱེད་སྡུག་བསྔལ། གཅིག་གི་གཟུགས་པོ་ཐང་ཐང་ཡོད་པ་དེ་ཚོ་ད་ལྟ་ཁྱབ་པ་འདུ་བྱེད་སྡུག་བསྔལ། ཁོག་པ་ཞིམ་པོ་ཡོད་པ་དེ་ཚོ་ཁྱབ་པ་འདུ་བྱེད་སྡུག་བསྔལ། གཅིག་གི་ཁྱོད་རང་ལ་དཔེ་ཆ་རྣམ་རྣམ་ཚང་མ་ཡོད་ནའི་ཁྱབ་པ་འདུ་བྱེད་སྡུག་བསྔལ། འདི་ང་ཚོའི་བདེ་བ་རེད་བསམ་གྱི་ཡོད་བསམ་གྱི་ཡོད་རེད། བྱས་ཙང་ནམ་ཡང་འབྲས་བུ་ཞིག་འདོད་རུང་བདེ་བའི་འབྲས་བུ་འཚོལ་མི་ཤེས་པ་འོ་འདི། འདི་དང་གཅིག་པ་གཅིག་རྐྱང་བྱས་ནས་སྤྱོད་འཇུག་ནང་ཕར་གསུངས་པ། སྡུག་བསྔལ་འདོར་འདོད་སེམས་མི་ཉན། སྡུག་བསྔལ་ཉིད་ལ་མངོན་པར་འདོད། བདེ་བ་དེ་ཡང་གཏི་མུག་གི་རང་གི་བདེ་བ་འདྲ་ཡོད། ག་དུས་ནས་སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། སྡུག་བསྔལ་གྱི་རྒྱུ་རྐྱང་རྐྱང་བསགས་ཏེ་འདུག་ག་དུས་ནས་བདེ་བ་འདོད་ཀྱི་ཡོད་དེ། གང་བདེ་བ་ཡོད་པ་དེ་སོ་སོའི་བདེ་བ་རྒྱུ་ག་རེ་ཡོད་པ་དེ་ཉི་མ་ནས་ཉི་མ་མེད་པ་བཟོས་འདུག་ད་དེ་ག་རེ་གསུངས་ཡོད་ན་ཁོང་ཁྲོ་ཟ། ང་ཚོ་ཁོང་ཁྲོ་ཟ་ན་དགེ་བ་དེ་གི་གཙང་མ་ཆགས་ཀྱི་དགེ་བ་བཅོམ་འགྲོ་གི་ཡོད། ཞུ་གི་ཡོད། མི་ལ་བསམ་ངན་འཆང་བ་དང་སོ་སོ་ཁོང་ཁྲོ་ཟ་བ་དང་དེ་ཟེར་ན་དགེ་བ་དེ་གི་བཅོམ་འགྲོ་གི་ཡོད། དགེ་བ་དེ་གི་དེ་དགེ་བ་ཡོང་ཡ་རྒྱུ་རེད། ཟེར། དགེ་བ་ཡོང་ཡ་རྒྱུ་དེ་ཉི་མ་ནས་ཉི་མ་ཁོང་ཁྲོ་ཟ་ན་བཅོམ་འགྲོ་གི་ཡོད། དེ་ཡང་བདེ་བ་འདུག་ཟེར། སྡུག་བསྔལ་མ་ཡོང་ཡ་རྒྱུ་དེ་ཉི་མ་ཉི་མ་ནས་ཁོ་རྒྱག་མཁན་བྱེད་མཁན་མི་རེད། མགོ་སྐོར་གཡོག་མཁན་མི་རེད། དོན་དག་རྩ་བ་ཉིད་ནས་མེད་པའི་ལས་ཀ་བྱེད་མཁན་མི་རེད། ཨ་ནི་ཉི་མ་ཉི་མ་ནས་སྡུག་བསྔལ་གྱི་རྒྱུ་མང་པོ་བསགས། སྡུག་བསྔལ་མང་པོ་བསགས། དེ་ནས་མི་འགྱུར་ཡ་ནི་ག་འདྲ་ཅིག་སྡོད་ཡ་ནི་སྡུག་བསྔལ་མེད་པ་ཅིག་འོ་དེ་བཞིན་དུ་སྡུག་བསྔལ་རྡོ་རྗེ་སེམས་ནི་སྡུག་བསྔལ་མྱོང་བ་ཞིག་བདེ་བ་དེ་དུས་རང་གི་མཐོང་ཆོག་གཅིག་པ་གཅིག་རྐྱང་བྱེད་པ། འོ་ཡིན་ཙང་དེ་ཡིན་དུས། རྒྱུ་མཚན་འདི་ལ་བརྟེན་ནས་ང་རང་ཚོ་དམ་ཚིག་འདི་ག་གསུངས་ཡོད་པ་ན། རྒྱུན་ཆད་ཀྱི་བདེ་བ། ཁྱབ་པ་འདུ་བྱེད་སྡུག་བསྔལ་གྱི་ངོ་བོ་ཡིན་ཏེ། བདེ་བ་ཟག་བཅས་དེ་འདྲ་ཅིག་ལ་ང་རང་ཚོས་ཕྱི་མ་ལས་མར་མེ་ལ་ཆགས་པ་ནང་བཞིན་ཞེ་པོ་ཆགས་ཏེ་དེ་ལ་མགོ་འཐོམ་བསྡད་ཡོད་རེད། དེ་ལ་མགོ་འཐོམ་བསྡད་པ་ཡིན་ན་གཏན་གྱི་བདེ་བ་ཟེར་ཡོད་རེད། དེ་ལ་མགོ་འཐོམ་ཡས་དེ་གཙོ་བོ་སོ་སོ་གི་བདག་འཛིན་དང་རང་གཅེས་འཛིན་ལ་ཡིན་ནོ། self grasping དང་ self cherishing གི་དེ་ལ་བརྟེན་ནས་ཡིན་རེད་ཟེར། ཚུལ་དེ་ལ་གཅེས་སྤྲས་ན་དེ་ཐར་ཡ་མེད། དེ་ལ་མ་ཐར་ན། དེ་ནི་སྡུག་བསྔལ་ཐར་ཡ་མེད་པ་བྱས། དེ་ལ་ཐར་ཡ་ལ་ཡང་མི་འབྱུང་དགོས་རེད་ཅིག་བྱས། འདི་གཅིག་འགྲོ་སོང་། ད་རྒྱུ་མཚན་གཉིས་པ་དེ། རང་དབང་དང་བྲལ་ཞིང་དུས་ནམ་ཡང་ཨ་ནི་གཞན་དབང་ཅན་གྱི་འཁོར་བ་ལས། གཞན་དབང་ཅན་གྱི་འཁོར་བ་ལས་ཐར་དུ་མེད། འཁོར་བ་འཆིང་བྱེད་ཀྱི་སྲིད་པའི་ཀུན་འབྱུང་ལ་ཆགས་ཞེན་ཤིན་ཏུ་ཆེ་བའི་སོ་སོ། འཁོར་བ་ཟེར་མཁན་དེ་ག་འདྲ་ཅིག་རེད་ལབ་ན། རང་དབང་མེད་དེ་ཅིག་རེད་གསུངས་ཡོད་པ། ང་ཚོས་རང་དབང་ཡོད་ལབ་ཡ་དེ་ང་ཚོས་ད་དུང་རང་དབང་ཡོད་ཡོད་ལ་རང་བཙན་ཡོད་ད་རང་དབང་ཡོད་ད་སྐད་ཆ་མང་པོ་བཤད་ཡོད་ལ། དཔེར་ན་གང་ཟག་སྒེར་སོ་སོ་ལ་བསམ་བཏང་ཡོད་ན། ང་ལས་ཀ་ཚང་མ་ཚར་སོང་ད་ང་རང་དབང་ཐོབ་སོང་། ང་རྒན་ཡོལ་བྱས་སོང་ང་རང་དབང་ཐོབ་སོང་། དེ་འདྲས་ཀྱི་ང་ཚོས་སྐད་ཆ་བཤད་ཆོག་ལ། ཆོས་ནས་གསུངས་པ་ཡིན་ན་ངེས་པར་དངོས་གནས་ངེས་པར་རང་དབང་ཐོབ། རང་དབང་ཐོབ་ལབ་ན། སྡུག་བསྔལ་ཅི་ཡང་མེད་པ། ཤི་ནས་སོ་སོ་ལ་ཡ་གང་ཅི་རང་དབང་ཐོབ་ལབ་ན། ཨ་ནི་གང་ཅི་སོ་སོའི་འདོད་པ་ནང་བཞིན་ཅིག་འགྲོ་ཐུབ་པ་ཞིག་དགོས། སོ་སོའི་འདོད་པ་ནང་བཞིན་ཅིག་འགྲོ་ཐུབ་ན་རང་དབང་ཐོབ། སོ་སོའི་འདོད་པ་ནང་བཞིན་ཅིག་འགྲོ་མ་ཐུབ་ན་རང་དབང་ཐོབ། བྱས་ཙང་ང་ཚོ་ད་ལྟ་སོ་སོའི་འདོད་པ་ནང་བཞིན་ཅིག་འགྲོ་མ་ཐུབ་ན་མང་པོ་ཞིག་ཡོད། སོ་སོའི་འདོད་པ་ལ་མ་ནག་པ་བསམ་དགོས་པ་རེད་དེ་མ་ཡིན། སོ་སོ་སྨྱོ་མ་ཤི་བ་བསམ་དགོས་པ་རེད་ཤི་འགྲོ་གི་ཡོད་མ་རེད། སོ་སོ་ཡང་ཅིག་སྐད་གྲགས་ཆེན་པོ་ཞིག་བཟོས་པ་བསམ་དགོས་པ་བཟོས་ཐུབ་ཡོད་མ་རེད། རང་ཐོབ་ཡོད་མ་རེད། སོ་སོའི་འདོད་པ་ནང་བཞིན་ཅིག་མ་ཡོང་བར་དུ་རང་ཐོབ་ཡོད་མ་རེད་ཅེས། སོ་སོའི་འདོད་པ་དེ་རྒྱ་ཆེ་ས་ནས་བསམ་བཏང་བ་ཡིན་ན་དེ་ག་རྒྱ་ཆུང་ས་ནས་བསམ་བཏང་ན་སོ་སོའི་འདོད་པ་དེ་དེ་འདྲའི་ཅིག་ག་ལ་མ་ཐུན་རེ་བཞིན་དེ་ཁ་འདི་དེ་འདྲའི་མ་ཉན་ཆགས་འགྲོ་གི་རེད། དེ་གཅིག་པུ་སོ་སོའི་འདོད་པ་ཡིན་ན་ད་སོ་སོའི་འདོད་པ་གཞན་དག་དེ་ག་དེ་མཐོང་ཚོད་ཡོད་མ་རེད། སྐད་ཆ་དྲིས་ན་ཡོད་རེད་ད། སྐད་ཆ་དྲིས་ན་ཡོད་རེད། བེད་གཟུགས་པོ་ལ་ན་ཚ་ཅི་ཡང་མེད་པ་ཞིག་དགོས་ཀྱི་ཡོད་པས་ལབ་ན། དགོས་ཀྱི་མེད་ལབ་ན་སུས། བྱས་ཙང་སྐད་ཆ་དྲིས་ན་ཡོད་རེད་དེ་ཡང་ཁ་ཐུག་དེ་བསམ་བློ་འཁོར་ཡོད་རེད། བྱས་ཙང་རང་དབང་ཡོད་མ་རེད། དེའི་ཆ་ནས་ཕྱིན་ཡོང་དུས། ཆོས་ཕྱོགས་ནས་བསམ་དུས་རང་དབང་ཡོད་མ་རེད། རང་དབང་དང་བྲལ་ག་དུས་ནས་ག་ཅི་ནས་རང་དབང་ཡོད་མ་རེད་ན། ལས་དང་ཉོན་མོངས་ཀྱིས་ག་ཁྲིད་ཀྱི་རེད། དེའི་གིས་ང་ཚོ་ལ་ཡང་ན་ཚ་སྤྲད་པ་བསམ་ན་སྤྲད་ཡོང་གི་རེད། ཡང་ཅིག་བསད་པ་བསམ་ན་ཤི་ཡོང་གི་རེད། ཅིག་ན་ཚ་མེད་པ་བཟོ་དགོས་བསམ་ན་ཁོ་དྲག་ཡོང་དེ་སྡུག་བསྔལ་གྱི་བར་ནས་ཡོང་གི་རེད། བྱས་ཙང་དེ་འདྲའི་ལ་ཡང་བཅིངས་འདུག་དེ་འདྲའི་ཅིག་ན་ང་ཚོ་འཆིང་བསྡད་ཡོད་རེད། ལས་དང་ཉོན་མོངས་ནི་འཆིང་བསྡད་ཡོད་རེད། འདི་ནང་ལ་འཆིང་འདི་ནས་མ་ཐར་བ་བར་དུ་ཨ་ནི་འདི་ཡོད་པ། དེ་ནས་ལ་ཐར་ཐབས་ཡོད་པ། བྱས་ཙང་དེ་ལ་ཡང་ངེས་འབྱུང་གི་བསམ་པ་མེད་ན་འདི་ནས་ཐར་ཐབས་ཡོད་པ་གསུངས་པ། ཨ་ནི་རྒྱུ་མཚན་གཉིས་པ་དེ་བྱས། ད་དེའི་རྒྱབ་སྐྱོར་སོགས་དེ་ལ་ཡང་བཅོམ་ལྡན་འདས་ཀྱིས་རྒྱལ་པོ་ལ་གདམས་པའི་མདོ་དེ་ནང་ལ་ཡང་ག་གསུངས་པ། རྒྱལ་པོས་གསོལ་བ། རྒྱལ་པོས་བཅོམ་ལྡན་འདས་ཞུས་པ་གསོལ་བ་ཞུས་པ། གང་ཞུས་སོ་བཅོམ་ལྡན་འདས། འཁོར་བ་དེ་ཤིན་ཏུ་སྡུག་བསྔལ་བ་ལགས་ན་བདེ་ལེགས་དང་ལྡན་པ་གང་ལགས། འཁོར་བ་ལབ་ཡས་དེ་ག་འདྲ་བྱས་ནས་ཡང་སྡུག་བསྔལ་གྱི་རང་བཞིན་ཅིག་རེད་ཤག་སེམས་བདེ་བ་དང་ལེགས་པ་ལ་ག་རེ་རེད། དེ་ཅི་བྱེད་བདེ་ལེགས་དང་ལྡན་པ་གང་ལགས། འོ། བདེ་བ་ལབ་ཡས་དེ་ག་འདྲ་ཅིག་ལབ་དགོས། ཨ་ནི་བཅོམ་ལྡན་འདས་བཀའ་སྩལ་བ་ཡིན། བཅོམ་ལྡན་འདས་གསུངས་པ། མྱ་ངན་ལས་འདས་པ་ནི་བདེ་ལེགས་དང་ལྡན་པ། མྱ་ངན་ལས་འདས་པ་ལབ་ཡས་དེ་ཐར་པ་ལབ་ཡས་དེ། འཁོར་བ་ལས་ཐར་པ་ལབ་ཡས་དེ། ད་འདི་ཡིན་ན་ད་བདེ་ལེགས་ཕུན་སུམ་ཚོགས་པ་ལབ་ཡས་དེ། བདེ་བ་ཕུན་སུམ་ཚོགས་པ་འདི་རེད། འདི་མ་གཏོགས་བདེ་བ་ཕུན་སུམ་ཚོགས་པ་ཡོད་མ་རེད། ཐག་ཆོད་རེད། བདེ་བ་ཕུན་སུམ་འདི་མ་གཏོགས་ཡོད་མ་རེད། བདེ་བ་ཕུན་སུམ་ཚོགས་པ་ལབ་ན་འདི་རེད་གསུངས། མྱ་ངན་ལས་འདས་པ་ནི་བདེ་བ་ཕུན་སུམ་ཚོགས་པའོ་ཞེས། ད་ད་ལྟ་ང་རང་ཚོའི་བདེ་བ་ཕུན་སུམ་ཚོགས་པ་འདི་ཡིན་པ་དེ་བསམ་བློ་འཁོར་འཁོར་གྱི་ཡོད་མ་རེད། བདེ་བ་ཕུན་སུམ་ཚོགས་པ་ལབ་དུས་ད། འཇིག་རྟེན་འདི་ན་འཚོ་བསྡད་པའི་སྒང་སྐྱིད་པོ་བྱུང་བ་ཅིག་འདུག་ཟེར་ནོ། འདི་བསམ་བློ་འཁོར་གྱི་ཡོད། བཅོམ་ལྡན་འདས་ཀྱིས་ བདེ་བ་ཕུན་སུམ་ཚོགས་པ་འདི་མ་རེད། འདི་ག་འདི་རང་སྡུག་བསྔལ་གྱི་རང་བཞིན་ཅིག་རེད། བདེ་བ་ཕུན་སུམ་ཚོགས་པ་ལ་ནི་མྱ་ངན་ལས་འདས་པ་ཐར་པ་དེ་ངེས་པར་འབྱུང་བ་དེ། ད་ཡང་འབྲས་བུ་ལྡོག་པ་ཟག་བཅས་བསྐྱར་དུ་ཞུས་པ། ཇི་ལྟར་བདེ་ལེགས་ཕུན་སུམ་ཚོགས་པ། མྱ་ངན་ལས་འདས་པ་དེ་ག་འདྲ་བདེ་ལེགས་ཕུན་སུམ་ཚོགས་པ་རེད། གང་ཞིག་ནི་བདེ་ལེགས་ཕུན་སུམ་བདེ་བ་ཕུན་སུམ་ཚོགས་པ་རེད། བཅོམ་ལྡན་འདས་བཀའ་སྩལ་མཁྱེན་པའི་ཚོགས། མྱ་ངན་འདས་པ་མྱ་ངན་འདས་པ་ཞི་བ་བདེ་བའི་མཆོག་མྱ་ངན་ལས་འདས་པ་ལ་དེ་ཞི་བའི་ནང་ནས་མཆོག་དང་བདེ་བའི་ནང་ནས་མཆོག་གང་ཡིན་ཟེར་ན། རྣམ་རྟོག་བདག་ཏུ་འཛིན་པ་ཉོན་མོངས་པས། རྣམ་རྟོག་མང་པོ་དེ་ཡོང་མ། མྱ་ངན་ལས་འདས་པའི་གང་ཟག་དེ་ནི་ཁོ་ལ་རྣམ་རྟོག་འདྲ་མི་འདྲ་དེ་མ། རྣམ་རྟོག་མེད་ན་ང་ཚོ་སྡུག་བསྔལ་ཅིག་མྱོང་ཕྱིན་པ་རེད། ང་ཚོ་ད་ལྟ་སྡུག་བསྔལ་བཟོས་དེ་མང་པོ་དེ་རྣམ་རྟོག་བཟོས་ཀྱི་ཡོད་རེད། སོ་སོ་སེམས་ལ་ཡ་གཅིག་དྲན་འདི་བཟོས། ཁ་ཤས་ནི་ཁ་ལོ་རུ་ཀུ་ཀུ་ལ་བ་རེ་སྡུག་ཅག་ལ་བ་རེ་ཁྱེད་ན་ཞུས་དང་། སོ་སོའི་སེམས་ལ་གཅིག་དྲན། དྲན་པ་དེ་ཕར་ཕྱོགས་དངོས་མཉམ་དུ་གོ་བསྡུར་མ་བྱས་པ་རེད། འདི་ཡི་གི་རེད་ལ་ཐག་ཆོད་ཤོག་གང་ཅི་དེ་ལ་དེ་ནི་སོ་སོ་རྟག་པར་སྡུག་བསྔལ་མྱོང་བསྡད་པ། མི་དེ་ལྟ་སྟངས་ངན་པོ་ས་དེ། བྱས་ཙང་། འདིའི་ཆ་ནས་བསམ་བློ་བཏང་ཡོང་དུས། རྣམ་རྟོག་ག་ཚོད་ཉུང་བ་ཡིན་ན་མི་དེ་ཚོད། རྣམ་རྟོག་ག་ཚོད་མང་བ་ཡིན་ན་མི་དེ་སྐྱིད་པོ་ཡོང་། བྱས་ཙང་མྱ་ངན་འདས་པ་དེ་ཐོབ་པ་ཡིན་ན་རྣམ་རྟོག་གི་ཚོད་ཡོང་། རྣམ་རྟོག་བདག་ཏུ་འཛིན་པ་ཡོང་། དེ་མེད་དུས་ཉོན་མོངས་ཡོང་། དེ་མེད་དུས་ངན་སོང་གསུམ་ལ་སྐྱེ་དགོས་པ་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་དགོས། དེ་ནང་བཞིན་བདེ་འགྲོ་གང་ཟག་མིའི་ལུས་དང་དེ་ལས་འགྲོ་བ་མེད་པ་སྐྱེ་དགོས། བཀྲེས་པ་དང་སྐོམ་པ་དང་འཁྱག་གི་འདུག་ལབ་དགོས་མ་རེད། གྲང་གི་འདུག་ཚ་བོ་ཞེ་པོ་འདུག་ལབ་དགོས་མ་རེད། ང་ཁ་སྐོམ་གི་འདུག་ལབ་ཡོད་མ་རེད། ང་གྲོད་ཁོག་ལྟོགས་གི་འདུག་ལབ་ཡོད་མ་རེད། ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ། རང་དབང་མེད་པར་སྐྱེ་བ། རང་དབང་མེད་པར་རྒན་འཁོགས་ཆགས་ནས་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། དེ་གའི་ཚང་མ་ཡོད་མ་རེད། མྱ་ངན་འདས་པ་ལ་ཐོབ་ན། དེ་གའི་ཚང་མ་མེད་ཡོང་དུས་ད་བདེ་བ་མེད་ན་ག་རེ། འཁོར་བ་མི་རྟག་སྡུག་བསྔལ་བསྟན་ཟིན་ནས། ལས་སུ་གཞན་དོན་འབའ་ཞིག་སྤྱོད་ཕྱིར། མཐུ་དང་རྫུ་འཕྲུལ་བསམ་གྱིས་མི་ཁྱབ། ད་ནི་འདིའི་སྒང་ལ་ཡང་ཡོན་ཏན་ཐོས་པ་ག་རེ་ཡོད་རེད། དེ་གའི་དེ་མེད་པ་མ་ཟད། ཨ་ནི་ག་དུས་ཡིན་ནའི་མི་གཞན་དོན་རྐྱང་རྐྱང་བྱེད། གཞན་དོན་བྱེད་ཡ་ལ་དཀའ་ངལ་མེད་པར་གཞན་དོན་བྱེད་ཐུབ་མཁན་གཞན་དོན་བྱེད། དེ་འདྲའི་བྱེད་ཡ་ལ་མཐུ་དང་རྫུ་འཕྲུལ་དེ་འདྲ་ཡོད་དེ། སོ་སོ་ལ་ཡང་ནུས་པ་ཡོད་པ། རྫུ་འཕྲུལ་ཡོད་པ། བསམ་བློ་བཏང་ཐུབ་ཀྱི་ཡོད་པ། མཐུན་རྐྱེན་འཛོམས་པ་དེ་འདྲའི་ཅིག་གིས་ཡོང་ཐུབ། ད་དེ་འདྲའི་ཅིག་ལ་བདེ་ལེགས་ཕུན་སུམ་ཚོགས་པ་མེད་ན་གང་ཡོང་། བདེ་ལེགས་ཕུན་སུམ་ཚོགས་པ་ཡིན་པའི་མྱང་འདས་དེ་བདེ་ལེགས་ཕུན་སུམ་ཚོགས་པ་ཡིན་པའི་གསུངས་སོ། སྤྱོད་འཇུག་ནང་ལས། བདེ་འགྲོར་ཡང་ནས་ཡང་དུ། བདེ་བ་མང་པོ་སྤྱད་བྱས་ནས། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟོད་རྣམས་སུ། ང་ཚོ་ད་ལྟ་མི་ལུས་འདི་སྐྱིད་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད་ན་ནི། མི་ལུས་འདི་གང་འདི་རྟག་ཏུ་བསྡད་ཐུབ་ཡོད་མ་རེད། དེ་ནས་ཉི་མ་ཞིག་ཤི། ཤི་ནས་ཡང་མར་དམྱལ་བ་ནང་ལ་ག་ས་སྐྱེ། ཡང་མི་ལ་སྐྱེ། ད་ལྟ་འདི་ནང་སྐོར་ལ་རྒྱབ་སྐྱེ་ཡོང་དུས། སྡུག་བསྔལ་གྱི་རྒྱ་མཚོ་ནས་ཐར་ཡ་ཡོད་མ་རེད། ཡུན་རིང་མི་བཟད་རྣམས་སུ། ཟད་མཐའ་མེད་པའི་འོ་དེ་གཉིས་བསྡོམས་ཡོང་དུས་མྱང་འདས་བདེ་བའི་མཆོག་ཡིན་པ། འོ་དེ་གསུངས་འདུག་འོ་དེ་རེད། ད་དེ་རིང་ངས་དེ་ཞིག་ང་བཞག་ན་བསམ་སོང་། Okay, now we're going. So briefly for you, what we talk is like the next line stanza, right? Talking about why we need to find this renunciation. Talking about renunciation, so why we need to do the practice of renunciation. We're giving here two reasons. One reason that it's saying we know that we always looking enjoy happiness and try to not have suffering. But that enjoy and happy, we always searching wrong things. That's like a butterfly attached to the lamp. Exactly same. So how we seeing today, if the butterfly attached to the lamp, we think that butterfly is foolish, right? Butterfly don't know how to find the really enjoy, because he keep moving to the what called kind of suffering, right? So therefore, exactly same we are saying I'm happy and I'm enjoy today. It is not really. And we keep attached on that. It means we looking, researching long, I mean, wrong happens in the church. But if you want, you really need to search for ultimate happiness, which is like a nirvana. That's the advice here. And second reason, it's giving, like I say, a reason, we bondage in the samsara place. It means we are not independent, right? So until we are not independent, how come we have the ultimate happiness? No way. We should build independence, ultimate independence, truly independence, truly independence, right? So, for I give them example, you might understand. So say we don't want to sick, but we don't. Someday we sick. We don't want to die, but someday we die. Here, we don't want. Means really we don't want it, but it's happening with us. It means we are not independent. Our independence is very much limited. So therefore, not fight for independence, having independence, because we are not really independent. What if you really need to fight? You fight with your inner ego, which is not giving you independence. So not the external persons. External person do nothing. That's what I'm saying. The second, therefore, we are bounded under the mental afflictions and the karma, karma. So until you attach on these two, you will never gain the ultimate peace. So therefore, if you really want to gain the peace, then you must practice on the relaxations. You must need to understand the relaxation with the reason, not like a temporary understand, understand clearly. This is very important. Yeah, finally, I read what the Buddha Sutra, which advice for king. The king asked to Buddha, what is the really truly happiness? Buddha said, Nirvana is truly happiness. And how Nirvana is truly happiness? And Buddha said, because when you achieve that Nirvana, this is the ultimate peace, because you will never have that mental affliction peace. And you will never have that, like, self-grasping peace. So once you don't have self-grasping, you will not have that emotion. Mental affliction is like a different emotion, which is negative emotion. Emotion that usually brings a lot of suffering, right? So you will not have that. Once you not have that, you will not rebirth in the lower realm and like samsaric beings. And then no suffering like, oh, I'm too hot, I'm too cold, and I'm thirsty, I'm hungry, and like, I'm aging, and I'm sick, and then, you know, I'm dead. This all sufferings end. And also, they have a lot of benefit, and then you can have a lot of power to help others. Power means like a clairvoyance, something like that, and like a miracle. These are the, you can have it after that. So this is really powerful to help others, and you will not never ever have suffering for others. So this is the end of suffering. This is the ultimate peace. So this is the Buddha advice. So therefore, what we're looking is today, it is this kind of peace, not truly peace. It is like a kind of suffering also. That's what Buddha said. So, okay. ཨ་ནི་དྲི་བ་ཡོད་ན་ཁྱེད་རང་ཚོ་ལ། དྲི་བ་ཡོད་ན། ཨོ། གསན་གྱི་ཡོད་ན། Hello? Hello? ཀམ་བཀྲ་ཤིས་ལགས། དྲི་བ་ཡོད་ན་དྲི་བ་ཕུལ་གནང་རོགས་གནང་། ལགས་སོ། དེ་བཞིན་ལ་ང་འདི་ནས་ད་ལྟ་ཕོག་ས་མ་ནས་ཚིགས་བཅད་ཅིག་དྲི་བ་ཞིག་ཡོད། འདི་ད་ལྟ་མྱང་འདས་འདི་ཅིག་གི་འབྲེལ་བ་ཆགས་ཀྱི་འདུག་ལ། ད་ང་ཚོས་ཐོབ་བྱའི་དམིགས་ཡུལ་འདི་ཞི་གནས་ཡིན་ན། མྱང་འདས་མ་རེད། ཞི་གནས། ཞི་གནས་ཡིན་དུས་འདི་ཡང་ད་ལྟ་ཚིགས་བཅད་འདིའི་ནང་ལ་འདི་འདྲས་འདུག་ལ། ག་རེ་ཟ། སྲིད་མཐའ་གནོན་པའི་ལྷག་མཐོང་སྟོབས་དང་བྲལ། ཞི་མཐའ་གནོན་པའི་སྙིང་རྗེ་རླན་གྱིས་དབེན། ཕལ་ཆེར་སྲིད་པར་འཕེན་པར་བྱེད་པ་ཡི། ཞི་གནས་སྤངས་ཏེ་ཟུང་འབྲེལ་བསྒོམ་པར་ཤོག། འདི་ད་ལྟ་ག་རེ་ཟ། ཞི་མཐའ་གནོན་པའི་སྙིང་རྗེ་རླན་གྱིས་དབེན། ཕལ་ཆེར་སྲིད་པར་འཕེན་པར་བྱེད་པ་ཡི་ཟེར་ན། ཞི་གནས་ཐོབ་པ་ཡིན་ན་ཡང་མར་སྲིད་ལ་སྐྱེ་གི་ཡོད་ཟེར་གྱི་ཡོད་རེད་པས། ག་རེ་ཟེར་གྱི་ཡིན་ན་ཞེས་ཟེར་ན། ཨ་ལེ་ལེ་ལེ། ཞི་མཐའ་གནོན་པའི་ལབ་ཡིན་དུས་ཞི་མཐའ་འདི་སྤྱིར་བཏང་ཞི་གནས་དེ་མ་རེད། སྤྱི་ཡོངས་ཆ་ནས་བྱས་ན་ཞི་གནས་དེ་གལ་ཆེན་པོ། ཞི་གནས་དེ་ང་རང་ཚོ་ཐེངས་མ་མང་པོ་ཐོབ་ས་རེད་ཟེར་གྱི་ཡོད་རེད། མི་ཚེ་ནང་ལ་ཡང་ང་ཚོ་སྐྱེ་བ་མང་པོ་ལེན་ཚར་ཡོང་དུས་ཞི་གནས་མང་པོ་ཐོབ་ས་རེད། ཡིན་ནའི་ཞི་གནས་འདི་བེད་སྤྱོད་བཏང་སྟངས་མ་ཤེས་པ་ཡིན་ཙང་འཁོར་བ་ལ་ཡང་ནས་བྱས་ན་ཞི་གནས་གཅིག་པུ་ཕན་ཐོགས་མ་རེད། གཅིག་དེ་རེད་བ། གཉིས་ནས་ད་ལྟ་ཞི་མཐའ་གནོན་པའི་ལྷག་མཐོང་། གཉིས་ཞི་མཐའ་གནོན་པའི་ག་ས། སྙིང་རྗེ་རླན་གྱིས་དབེན་འདུག། དེ་ཡིན་དུས་དེ་ཞི་མཐའ་དེ། ཡིན་རེད། སྲིད་མཐའ་གནོན་པའི་ལྷག་མཐོང་སྟོབས་དང་ལྡན། ཞི་མཐའ་གནོན་པའི་སྙིང་རྗེ་རླན་གྱིས། བྱས་ན་འདིའི་སྲིད་མཐའ་དང་ཞི་མཐའ་ལབ་ཡ་དེ། སྲིད་མཐའ་ལབ་ཡ་དེ་འཁོར་བ་རང་བྱས། ཞི་མཐའ་དེ་འཁོར་བ་འདི་ལས་ཐར་པའི་མྱང་འདས་འདི་རེད། རེད་བ། འཁོར་བ་འདི་ལས་ཐར་པའི་མྱང་འདས་འདི་རེད། ག་ཟེར་ན་ཞི་བ་དེ་ང་ཚོས་ཀྱི་ད་མཐར་ཐུག་གི་ཞི་བ་དེ་བརྩིས་རེད་བ། འདི་མཐར་ཐུག་ཞི་བ་བརྩིས་དུས་འཁོར་བ་འདི་ལས་ཐར་པའི་མྱང་འདས་འདི་རེད། ཡིན་ནའི་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་ཞིག་ཡིན་ན། མྱང་འདས་འདི་ཡང་མེད་པར་བཟོ་དགོས་ཅིག་བ། གང་ཡིན་ཟེར་ན། ཞི་མཐའ་གནོན་དགོས། ཞི་མཐའ་དེ་གནོན་དགོས་དང་། གནོན་ལབ་ན་མར་མེད་པ་བཟོ་དགོས་དང་། ཞི་མཐའ་དེ་གནོན་པ་དེ་མེད་པ་བཟོ་ཡ་ལ་ཡ། ཅིག་བྱང་ཆུབ་སེམས། ང་རང་གང་ཡིན་ཟེར་ན། བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི། ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་ཡིན་ན་བྱང་ཆུབ་སེམས་སྐྱེ་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འདི་རེད། ག་ས། སེམས་ཅན་ཐམས་ཅད་ཀྱི་དོན་དག་བསམ་བཏང་ཡ་འདུག་བ། ད་ལྟ་དེ་ཐེག་པ་ཆུང་ངུའི་མྱང་འདས་དེ། མྱང་འདས་ལ་ཐར་པ་ལབ་ཡ་མྱང་འདས་དེ་རང་ཉིད་གཅིག་པུ་བསམ་བཏང་ནས་ཡིན་ཟེར། རང་ཉིད་གཅིག་པུ་བསམ་བློ་བཏང་ཡ་གི་བསམ་བློ་དེ་ཡོད་ན་སེམས་ཅན་ཐམས་ཅད་བསམ་བཏང་ཐུབ་མ་རེད། གནོད་ཀྱི་འདུག་བྱས་ཙང་སེམས་ཅན་ཐམས་ཅད་བསམ་བློ་བཏང་དགོས་ངེས་ཤིག་བཏང་མཁན་ཞིག་ནི་འདི་མེད་པ་བཟོ་དགོས། བྱས་ཡོང་དུས་ཞི་མཐའ་ལབ་ཡ་དེ་རང་ཉིད་གཅིག་པུ་ཞིག་དེ་མིན་དགོས་རེད། འདི་མེད་པ་བཟོ་དགོས། འདི་གཉིས་དང་བྲལ་བའི་ཐོག་ནས་ཨ་ནི་འདི་བྱེད་དགོས། ཞི་ལྷག་ཟུང་འབྲེལ། འདི་གཉིས་སྤང་དགོས་ཀྱི་ཡོད་རེད་གསུངས་རེད་བ། འདི་གཉིས་སྤང་བའི་ཆེད་དུ་ཞི་ལྷག་ཟུང་འབྲེལ་གྱི་ཐོག་ནས་ཞི་གནས་དང་ལྷག་མཐོང་ལབ་ཀྱི་ཡོད་རེད། ཞི་གནས་དང་ལྷག་མཐོང་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་བྱེད་དགོས་མ་གཏོགས་ཞི་གནས་གཅིག་པུ་ཉམས་ལེན་ཐུབ་ཀྱི་ཡོད་མ་རེད། ཞི་གནས་དང་ལྷག་མཐོང་ཟུང་འབྲེལ་ལབ་ཡོང་དུས་ཞི་གནས་ཡོད་པ་བྱས་འདིའི་སྒང་ལ་ཡང་ཨ་ནི་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་འདི་ལྷག་མཐོང་རེད། ད་འདིའི་མཉམ་དུ་ཟུང་འབྲེལ་ཅིག་བྱས་པ་ཡིན་ན་ཨ་ནི་སྲིད་མཐའ་དང་ཞི་མཐའ་གཉིས་ཀ་གནོན་ཐུབ་ཀྱི་རེད། དེ་མ་གཏོགས་སྲིད་མཐའ་དང་ཞི་མཐའ་གཉིས་ཀ་གནོན་ཐུབ་ཀྱི་མ་རེད་གསུངས་ཡོད། ལགས་སོ་དགེ་བཤེས་ལགས། ཨ་ནི་ག་ས་ད་ལྟ་ཉན་ཐོས་དང་རང་སངས་རྒྱས་ཉན་རང་གཉིས་ཀྱིས་ཞི་གནས་ཐོབ་ཀྱི་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་ཡིན་ན་ཞི་གནས་ག་འདྲས་ཡོད་འགྲོ་གི་ཡོད་ན། ཞི་གནས་ཚང་མ་ཐོབ་དགོས་ཀྱི་ཡོད་རེད། ཞི་གནས་ཟེར་མཁན་འདི་ཚང་མ་ཐོབ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་ཡིན་ནའི་ཉན་རང་ཡིན་ནའི་ཚང་མ་ཐོབ་དགོས་ཀྱི་ཡོད་རེད། ཞི་གནས་འདི་ང་ཚོས་ད་ལམ་ཉམས་ལེན་བྱེད་ཡ་ལ་ཡ་ཕའུན་ཌེ་ཤན་འདྲ་པོ་འདུག་བ། ད་འདི་སྒང་ལ་ཕའུན་ཌེ་ཤན་འདི་སྒང་རྩིག་ཡག་གི་རྩིག་པ་འདི་ལ་ཡ་ཨ་ནི་ས་ཕག་ཡོང་གི་རེད། རྡོ་ཡོང་གི་རེད་བ། འདི་ནང་བཞིན་གྱི་འདི་སྒང་རྩིག་ཡག་གི་རྩིག་པ་འདི་ལ་ཡ་ཨ་ནི་སྟོང་པ་ཉིད་རྟོགས་ཡག་དང་བདག་མེད་གཅིག་པུ་རྟོགས་ཡག་དང་། ཡང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཡང་སྙིང་རྗེ་ཆུང་གྱུར་བ་འོ་ཚོད་པའི་ཉན་ཐོས་དང་རང་རྒྱལ་གྱི་སྙིང་རྗེ། སྙིང་རྗེ་བས་སྙིང་རྗེ་རྒྱ་ཆེན་པོ་མེད་པའི་བྱང་ཆུབ་སེམས་སྙིང་རྗེ་དང་། དེའི་སྒང་རྩིག་བཞག་པའི་གི་ཡོན་ཏན་འདི་ཚོའི་ཐོག་ནས་ཐེག་པ་ཆེན་པོ་དང་ཐེག་པ་ཆུང་ཆུང་གི་དབྱེ་བ་ཕྱེ་ཐུབ་ཡོད་པ། དེའི་ཁྱད་པར་ཙམ་ཞིག་ང་ཚང་མར་དགོས་ཀྱི་ཡོད། ཐུགས་རྗེ་གནང་ལགས། ལགས་སོ། ལགས་སོ། ཀམ་བཀྲ་ཤིས་ཐུགས་རྗེ་གནང་། ཨ་ནི་སློབ་ཕྲུག་གཞན་པ་ཚོ་དྲི་བ་ཡོད་ན་དྲི་བ་ཡོད་ཞུ་ལན་བཏང་རོགས་གནང་། དེ་ལ་ད་ལྟ་བར་དུ་སློབ་ཕྲུག་གཞན་པ་ཚོ་དྲི་བ་ཡོད་སོང་མ་རེད། མང་ཆེ་དྲི་བ་མེད་ཡོད་སོང་ང་ཡང་མི་འདུག་ཨ་ནི་དྲི་བ་མེད་ན་ང་ཚོ་དེ་བཞག་རོགས། དེ་རིང་ང་ཡང་འཛིན་གྲྭ་གཞན་དག་ཞིག་ཡོད། ལགས་སོ། ལགས་སོ། བྱང་ཆུབ་སེམས་ཀྱི་དབང་དུ་འདུ་བྱེད། ཨ་ནི་བསྐལ་པ་ཡངས་པ། སྟོང་ཉིད་ལྟ་བ་རིན་པོ་ཆེ། བསྐོར་བའི་ཞིང་ཁམས་སུ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། སྲིད་མཐའི་བར་དུ་ཡང་དུ་ཐུགས་ཆེ་རུང་དུ། ཉོན་མོངས་འཁྲུག་རྩོད་ལ་སོགས་པའི་ཚོགས་ཤིང་། ཕུན་ཚོགས་དཔལ་འབྱོར་ལེགས་ཚོགས་རྒྱས་འགྱུར་ཞིང་། དཔའ་བོའི་ཆེད་དུ་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། རྒྱལ་བ་དེ་དག་བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། སྤྲོ་པོ་ཡོང་བའི་རེ་བ་ཡོད། འདི་གྲུབ་པ་ཡིན། ཚང་མ་ལ་བདུན་ཕྲག་རྗེས་མའི་རེས་གཟའ་ཉི་མར་མཇལ་ཆོག་བཀྲ་ཤིས་བདེ་ལེགས།